ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཁམས་རྟ་བོ་ས་ཁུལ་དུ་སེར་སྐྱ་མང་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་སྐབས་སུ། རྒྱ་ནག་གི་བདེ་འཇགས་མི་སྣས་མི་ཚོགས་ཀྱི་སྟེང་དུ་མེ་མདའ་བརྒྱབ་སྟེ་འཆི་རྨས་ཚབས་ཆེན་བཟོས་པ་དང་། དེ་ལས་འཕྲོས་པའི་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ཀྱི་བསམ་བློ་གསར་བ་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་ཕ་ཡུལ་ཁམས་རྟ་བོ་ནས་ཡིན་པ་ཆབ་སྲིད་བཙོན་ཟུར་རྟ་བོ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ལ་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་གདན་འདྲེན་ཞུས་ཡོད། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་མོ་བདེ་ལེགས། གཟའ་པ་སངས་ཉིན་མོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་སྦེལ་ཀོབ་ཏུ་ཆིབས་བསྒྱུར་གྲུབ་སྟེ་ཧུན་སུར་དུ་ཆིབས་བསྒྱུར་མཛད་གནང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་བྱང་རྒྱུད་ཀྱི་མངའ་སྡེ་ཨུ་ཏ་ར་ཁཱན་ནང་དུ་བོད་མིའི་གཞིས་ཆགས་ཁག་ཅིག་ཏུ་འཚམས་གཟིགས་གནང་བཞིན་པ་དང་། ཨ་རི་དང་རྒྱ་ནག་གཉིས་ཀྱིས་གཟའ་འཁོར་འདིའི་ནང་དུ་ཝ་ཤིང་ཏོན་དུ་འཐབ་ཇུས་ཐོག་གི་ལོ་འཁོར་གྱི་ཚོགས་འདུ་འཚོགས་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རང་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཧུན་སུར་དུ་ཆིབས་བསྒྱུར་མཛད་གནང་འདུག་ཁ་ས་སྦེལ་ཀོབ་པའི་གཞིས་ཆགས་སུ་བཀའ་སློབ་ཅིག་གནང་པའི་སྐབས་སུ་བོད་མི་རྒན་རབས་རྣམ་པས་བོད་སྤྱི་པའི་དོན་གང་ཞིག་སངས་རྒྱས་བསྟན་པ་དང་འབྲེལ་བསྡད་ཡོད་པ། གང་ཞིག་སེམས་ཅན་ཐམས་ཅད་ཀྱི་བདེ་དོན་དང་འབྲེལ་བསྡད་ཡོད་པ་གཅིག་ལ་ཞབས་འདེགས་བསྒྲུབས་ཡོད་པ་བཀའ་གནང་འདུག་འདས་པའི་ཉིན་བརྒྱད་ཀྱི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་བཙན་བྱོལ་གཞིས་ཆགས་ཆེ་གྲས་སྦེལ་ཀོབ་རུ་འཁྲུངས་སྐར་དགའ་སྟོན་གྱི་རྗེས་སུ་དེ་གར་ཡོད་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་བྱེས་དང་སྨད་གཉིས་སུ་བཞུགས་ཞག་མཛད་དེ་ཧ་ལམ་ཉིན་ལྟར་གདན་སའི་གྲྭ་ཚང་ཁག་དང་ཉེ་འཁྲིས་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་75་ཙམ་བྱས་ཏེ་ཁྱོན་དགེ་འདུན་པ་700་མ་ཟིན་ཙམ་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་འདུག་ད་རེས་ཀྱི་ཆིབས་བསྒྱུར་དེ་མཛད་འཕྲིན་གྱི་རྐྱེན་པས་དེ་སྔོན་ཇི་ལྟར་གསོལ་འདེབས་ཞུས་པའི་གདན་སའི་དགེ་འདུན་པ་ཚོར་བསྙེན་རྫོགས་ཀྱི་སྡོམ་པ་གནང་རྒྱུའི་དུས་ཚོད་མ་བྱུང་བ་རྣམས་ཀྱི་ཆེད་དུ་ཆེད་དུ་དམིགས་ནས་ཆིབས་བསྒྱུར་མཛད་པ་ཅིག་ཡིན་འདུག་ཆིབས་བསྒྱུར་དེ་སྐབས་སེར་བྱེས་གྲྭ་ཚང་དུ་ནུབ་ཕྱོགས་ནས་དར་བའི་ཚན་རིག་གི་སློབ་གཉེར་བསྟི་གནས་ཅིག་ཀྱང་དབུ་འབྱེད་ཀྱིས་གཟིགས་ཞིབ་མཛད་གནང་འདུག་ཁ་ས་ཆིབས་བསྒྱུར་གྱི་ཉིན་བདུན་པར་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་རྙིང་པ་ལུགས་ཟུང་བསམ་འགྲུབ་གླིང་གི་མཉམ་འབྲེལ་ཚོགས་པས་བརྒྱབ་པའི་སྤྱི་ཁང་གསར་པ་ཇི་ལྟར་གསོལ་བ་བཏབ་པ་ལྟར་དབུ་འབྱེད་མཛད་དེ། མི་མང་གི་ཞབས་རིམ་སྒྲུབ་ས་དང་རིག་གནས་འཛིན་སྐྱོང་སྤེལ་གསུམ་བྱ་སའི་བསྟི་གནས་སྤུས་དག་དེ་ལྟར་བསྒྲུབས་པ་ལ་བསྔགས་བརྗོད་མཛད་གནང་འདུག་པ་མ་ཚད། རྒྱ་ནག་གིས་བོད་སར་བཙན་འཛུལ་བྱས་ཏེ་གདུག་རྩུབ་དང་དཀའ་སྡུག་ཆེ་བའི་དུས་སུ་བཙན་བྱོལ་དུ་ཡོང་ནས་དཀའ་བ་ཁྱད་དུ་བསད་དེ་གཞིས་ཆགས་དེ་ཚོ་འཛུགས་སྐྲུན་བྱེད་མཁན་རྒན་རབས་རྣམས་ཀྱིས་རླབས་ཆེན་གྱི་ཞབས་ཞུ་དང་དགེ་རྩ་བསྒྲུབས་ཡོད་པ་བཀའ་གནང་འདུག་གཞིས་ཆགས་ཐོག་མར་ཚུགས་པའི་ཁ་ཐུག་འོང་ཡ། ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་ཡ་སོ་སོའི་ངལ་རྩོལ་དཀའ་ངལ་ཁྱད་བསད་ཀྱི་ཐོག་ནས་གཞིས་ཆགས་ཅིག་འཛུགས་སྐྲུན་བྱས་པ་རེད། གཞིས་ཆགས་དེ་བོད་སྤྱི་པའི་དོན་དག་ལ་འབྲེལ་བ་ཡོད་རེད། བོད་སྤྱི་པའི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་བདེ་དོན་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོའི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ད་རྗེས་སུ་ཡི་རང་བྱེད། ད་རྗེས་སུ་ཡི་རང་བྱེད་པ་དང་ཆབས་ཅིག་ད་ལྟ་བར་དུ་ད་སོ་སོའི་དགེ་རྩ་བསགས་བཞག་པ་དེ་ཡིས་དེ། ཅིག་དཔེ་ཆ་བལྟས་ནས་ཅིག་སྒོམ་རྒྱབ་ཟེར་ཡ་འདྲ་ཞེ་དྲག་གི་བྱུང་མེད་ན་ཡང་སོ་སོའི་ལུས་པོས་དཀའ་ངལ་དཀའ་ལས་བརྒྱབ་ནས་གང་ལྟར་བོད་བསྟན་སྲིད་ཀྱི་ཞབས་འདེགས་ཅིག་བསྒྲུབས་ཡོད་པ་ད་དེ་གི་བསོད་ནམས་བསགས་བཞག་པ་དེའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨ་ནི་མི་ལུས་ཐོབ་ཐུབ་ཡ་ཅིག་དང་མི་ལུས་ཀྱི་ནང་ནས་བོད་པའི་མི་ལུས་ཐོབ་ཐུབ་ཡ་ཅིག་གི་འདུག་སེ་ཁྱེད་རང་ཚོ་སྨོན་ལམ་རྒྱབ། ཨ་ནི་སྨོན་ལམ་དེ་འགྲུབ་ཀྱི་རེད། ངས་ཡང་སྨོན་ལམ་རྒྱབ་ཀྱི། དེ་རྗེས་སྦེལ་ཀོབ་པའི་ས་སྐྱ་དགོན་པ་དང་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་དུ་དགེ་འདུན་པ་རྣམ་པས་དགའ་སྟོན་བསུ་བ་རྟེན་འབྲེལ་གཟབ་རྒྱས་ཀྱི་ངང་ལ་ཆིབས་བསྒྱུར་མཛད་འདུག་པ་དང་། ཁ་ས་རྣམ་གྲོལ་གླིང་དུའང་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་དང་། བཞུགས་ཞག་མཛད་དེ་ད་རང་བོད་མིའི་གཞིས་ཆགས་ཆེ་གྲས་དེ་རང་དུ་ཡོད་པའི་བྱེས་ཀྱི་བཀྲ་ཤིས་ལྷུན་པོའི་གདན་སར་ཆིབས་བསྒྱུར་རྗེས་སུ་སྦེལ་ཀོབ་ནས་ཕེབས་འགྲོ་ན་ཆུ་ཚོད་ཕྱེད་ཀ་ལྷག་ཙམ་གྱི་རྒྱང་ཐག་ལ་ཡོད་པའི་ཧུན་སུར་གཞིས་ཆགས་སུ་ཆིབས་བསྒྱུར་མཛད་དེ། དེ་རིང་ནས་ཉིན་གཉིས་རིང་ཧུན་སུར་གཞིས་ཆགས་ནང་དུ་ཡོད་པའི་བྱེས་ཀྱི་རྫོང་དཀར་ཆོས་སྡེར་འཇིགས་བྱེད་ཀྱི་དབང་དང་རྒྱུན་མེད་པར་དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་བཀའ་དྲིན་སྩལ་གནང་གི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཟའ་འཁོར་འདིའི་ནང་རྒྱ་གར་གྱི་བྱང་རྒྱུད་ཀྱི་མངའ་སྡེ་ཨུ་ཏར་ཁཱན་དང་ཡང་ཉེ་འཁྲིས་ཀྱི་ཧི་མ་ཅལ་མངའ་སྡེའི་ནང་དུ་བོད་མིའི་བཙན་བྱོལ་གཞིས་ཆགས་དགུ་ཙམ་དང་སློབ་གྲྭ་ལག་ཤེས་བཟོ་གྲྭ་དགོན་སྡེ་སོགས་ཁག་ཅིག་ལ་འཚམས་གཟིགས་གནང་བཞིན་འདུག་ཕྱི་ཟླ་བདུན་པའི་ཚེས་8་གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་ནང་སྲིད་སྤྱི་ཁྱབ་དྲུང་ཆེ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་སྲིད་སྐྱོང་གི་སྐུ་སྒེར་དྲུང་ཡིག་འཇིགས་མེད་པ་སངས་ལགས་ལྷན་དུ། རྒྱ་གར་གྱི་བྱང་རྒྱུད་མངའ་སྡེ་ཨུ་ཏར་ཁཱན་ནང་དུ་ལྡེ་ར་ལྡུན་དུ་81ལོར་བཙུགས་པའི་བོད་མིའི་བཙན་བྱོལ་གཞིས་ཆགས་བདེ་སྐྱིད་གླིང་དང་། ཁལ་མོན་ཊའུན་དུ་60རེ་གྲངས་ལ་བཙུགས་པའི་མི་འབོར་ཁྱོན་2000བརྒལ་བའི་གཞིས་ཆགས་ཚེ་རིང་དོན་ལྡན་དང་དོན་གྲུབ་གླིང་། ཡང་ས་གནས་མན་ཌུ་ཝ་ལ་ཞེས་པར་74ལོར་བཙུགས་པའི་མི་འབོར་300བརྒལ་བའི་གླིང་ཚང་གཞིས་ཆགས་དང་། ཧ་བར་པུར་དུ་64ལོར་བཙུགས་པའི་མི་འབོར་2000ཙམ་བྱས་པའི་ས་གནས་ལ་ཁན་ཝ་ལ་དང་པྲི་ཏཱ་པུར་བྷ་ལུ་ཝ་ལ་ཞེས་པ་སུ་ཡོད་པའི་འདོད་རྒུ་ཡུལ་སྐོར་གླིང་གཞིས་ཆགས་དང་། ཉེ་འཁྲིས་ཀྱི་མངའ་སྡེ་ཧི་མ་ཅལ་ནང་གི་པོན་ཌ་ས་ཧིབ་ཏུ་67ལོར་བཙུགས་པའི་མི་འབོར་600ཙམ་བྱས་པའི་པོན་ཌ་ཆོལ་གསུམ་གཞིས་ཆགས་སོགས་སུ་ཕེབས་ཏེ། བཙན་བྱོལ་བོད་མི་སེར་སྐྱ་མི་མང་དང་མཇལ་མོལ་གསུང་བཤད་དང་། མ་སུ་རི་བོད་ཁྱིམ་སློབ་གྲྭ་དང་སྔོན་འགོག་སློབ་གྲྭ་སོགས་པ་སློབ་གྲྭ་དགུ་ཙམ་དང་དགོན་པ་ལག་ཤེས་སློབ་གྲྭ་རྒན་གསོ་ཁང་རཱཇ་པུར་དུ་བུད་མེད་ཀྱི་མཉམ་ལས་བཟོ་གྲྭ་སོགས་པར་ཕེབས་འདུག་ཅིང་། བཀའ་ཤག་སྐབས་14པས་ནུས་ཤུགས་ཕྱོགས་སྒྲིལ་དང་དངོས་གཞིའི་ལས་འགུལ་སྤེལ་རྒྱུ་མཐར་འབྲེལ་མོལ་གྱི་ཐོག་བབ་རྒྱུ་སོགས་པའི་རིམ་པའི་ཐོག་བཀའ་སློབ་གནང་འདུག་མི་མང་གིས་སྲིད་སྐྱོང་མཆོག་ལ་བཙན་བྱོལ་བོད་མི་རྒྱ་ཆེའི་འཚོ་བའི་སྟེང་གི་ཚོང་གི་ཚོང་ཟོག་ཉོ་ཡུལ་ལུ་དྷི་ཡ་ནར་ལྟ་རྟོག་ལས་ཁུངས་འཛུགས་རྒྱུ་དང་ཡིག་ཆ་ས་གནས་ཀྱི་བདེ་སྡུག་སོགས་ཀྱི་སྟེང་། བོད་དུ་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་ཐོག་དང་བོད་རྒྱ་གྲོས་མོལ་གྱི་གནས་བབ། ཉེ་དུས་བོད་དུ་སྐྱབས་མགོན་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱས་བཅུག་པའི་གནས་ཚུལ་ཁྱབ་པ་སོགས་ཀྱི་ཐོག་བཀའ་འདྲི་ཞུས་འདུག་སང་ཉིན་གནངས་ཉིན་ས་གནས་པུ་རུ་ཝ་ལར་69ལོར་བཙུགས་པའི་ད་ཆ་མི་འབོར་1200ཙམ་བྱས་པའི་ས་སྐྱའི་གཞིས་ཆགས་དང་། ཉེ་འཁྲིས་ལ་མངའ་སྡེ་ཧི་མ་ཅལ་ནང་གི་ས་གནས་ས་ཏང་དུ་65ལོར་བཙུགས་པའི་མི་འབོར་300ཙམ་བྱས་པའི་ཁམས་ཀ་ཐོག་གཞིས་ཆགས་དང་། ས་གནས་ཀུམ་རའོ་དུ་65ལོར་བཙུགས་པའི་མི་འབོར་300ལྷག་ཙམ་བྱས་པའི་སྒ་པ་གཞིས་ཆགས་སོགས་ལ་ཕེབས་ཀྱི་འདུག་ཉེ་དུས་ཆར་ཞོད་ཀྱི་གོད་ཆག་ཧ་ཅང་ཆེན་པོ་ཕོག་སྟེ་མང་ཆེ་བ་གནས་སྐོར་བ་བྱས་ཏེ་མི་1000ལྷག་ལ་སྲོག་སྐྱོན་གྱི་གོད་ཆག་ཕོག་ཡུལ་བོད་མིའི་གཞིས་ཆགས་དེ་དག་ཡོད་སའི་མངའ་སྡེ་ཨུ་ཏར་ཁཱན་གྱི་སྤྱི་ཁྱབ་བློན་ཆེན་ཝི་ཇེ་བྷའུ་གྷ་ན་དང་ཕྱི་ཚེས་10འི་ཉིན་མོ་སྲིད་སྐྱོང་གིས་མཇལ་འཕྲད་གནང་སྟེ། ༸གོང་ས་མཆོག་གི་གསུང་འཕྲིན་དང་དབུས་བོད་མིའི་སྒྲིག་འཛུགས་ནས་ཧིན་སྒོར་300000དང་རྡ་རམ་ས་ལའི་བོད་མི་རྣམས་ནས་ཧིན་སྒོར་200000ལྷག་གི་ཞལ་འདེབས་ཕུལ་གནང་ཞིང་། བོད་མི་ཚོའི་འདས་དོན་ལ་གཟིགས་རྟོག་ཡང་གཟའ་ལྷག་པའི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་ཅིག་སྤེལ་ཏེ། རྒྱ་ནག་གཞུང་གི་མི་རིགས་ལས་དོན་གྱི་ཆེས་མཐོའི་འགོ་ཁྲིད་ཡུས་ཀྲང་ཞང་གིས་ཉེ་དུས་བོད་ཀྱི་ཤར་ཁུལ་དུ་བསྐྱོད་དེ། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་མཛད་པའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ནི། བོད་ཆེན་པོར་རང་སྐྱོང་ཐོབ་པའི་དམིགས་ཡུལ་ཟིན་པ་གཅིག་དང་། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་རང་སྐྱོང་གི་ལམ་ལུགས་ཟེར་བ་ནས་རྩ་འགེངས་སོང་བ་ཡིན་པ་སྨྲ་བརྗོད་བྱས་པ་དེར། གཟའ་ལྷག་པའི་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཡུས་རང་ཉིད་ཀྱིས་རྒྱ་ནག་གི་རྩ་ཁྲིམས་དང་འགལ་བའི་སྨྲ་བརྗོད་བྱས་པ་བཅས་བརྗོད་དེ་སྐྱོན་བརྗོད་གནང་འདུག་གསལ་བསྒྲགས་དེའི་ནང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ལུང་དྲངས་ཏེ་བཀོད་གནང་བར། ཡུས་ཀྲང་ཞང་གི་སྐད་ཆ་དང་རྒྱ་ནག་གཞུང་གི་དྲག་གནོན་ཧ་ཅང་ཆེན་པོའི་སྲིད་བྱུས་ལག་བསྟར་བྱེད་ཡུལ་བོད་ཀྱི་དངོས་ཡོད་གནས་སྟངས་གཉིས་མཐའ་གཅིག་ཏུ་འགལ་བ་ཆགས་ཡོད་པ་དང་། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་དུ་བོད་མིའི་མངོན་འདོད་གཞིར་བཟུང་བསྒྱུར་བཅོས་གཏང་དགོས་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་སླར་ནན་བརྗོད་གནང་གི་ཡོད་པ་བཀོད་གནང་འདུག་དེ་བཞིན་2010འི་ཕྱི་ཟླ་དང་པོའི་ཚེས་26འཁོད་པའི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆའི་ནང་དུ། ཐབས་ཇུས་གསལ་པོར་འགྲེལ་བཤད་བསྐྱོན་གནང་ཡོད་པ་དང་། ཡུས་ཀྲང་ཞང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་དབུ་མའི་ལམ་གྱི་སྲིད་བྱུས་རྒྱ་ནག་གི་རྩ་ཁྲིམས་དང་འགལ་བ་བརྗོད་པ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱིས་མོས་མཐུན་གཏན་ནས་མེད་ཅེས་བཀོད་གནང་འདུག་པ་མ་ཚད། གཟའ་འཁོར་འདིའི་ནང་རྒྱ་གར་བྱང་རྒྱུད་དུ་མཛད་སྒོ་ཁག་གི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། བོད་རྒྱའི་དཀའ་རྙོག་མཇུག་སྒྲིལ་བར་དབུས་བོད་མིའི་སྒྲིག་འཛུགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་ཕུགས་ཀྱི་གཟིགས་རྒྱང་ཆེ་བ་དང་དངོས་ཡོད་གནས་སྟངས་ལ་དགོངས་གཞི་ཟབ་མོས་བཏོན་གནང་པའི་གཉིས་ཕན་དབུ་མའི་ལམ་གྱི་ཐབས་བྱུས་ལ་འབད་བརྩོན་གནང་མུས་ཡིན་པ་བཀའ་གནང་འདུག་ཡང་གཟའ་འཁོར་འདིའི་ནང་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཨི་ཊ་ལི་ནང་དུ་རྒྱལ་སྤྱིའི་བོད་དོན་ཚོགས་འདུ་ཅིག་ལ་ཆིབས་བསྒྱུར་གནང་འདུག་ཕྱི་ཚེས་5འི་ཉིན་མོ་ཨི་ཊ་ལིའི་གྲོང་ཁྱེར་ཆེ་གྲས་ཐུ་རིན་ནང་དུ་ཨི་ཊ་ལིའི་བོད་རིགས་ཀྱི་ཚོགས་པ་དང་ཕི་མོན་ཊེ་ཁུལ་གྱི་བོད་དང་འགྲོ་བ་མིའི་ཐོབ་ཐང་ཚོགས་པས་གྲ་སྒྲིག་ཞུས་པའི་ཚོགས་འདུ་ཅིག་ཡིན་འདུག་ཅིང་། མ་འོངས་བོད་ཀྱི་གནས་བབ་ཐོག་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་གི་བོད་དོན་མདུན་སྐྱོད་ཡོང་ཐབས་ཀྱི་ཚོགས་འདུ་དེར་ཧྥ་རན་སི་དང་ཨི་ཊ་ལིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་པ་ཕེབས་འདུག་པ་དང་། སྤྱི་འཐུས་ཚོགས་གཙོ་མཆོག་ནས་ས་ཁུལ་གྱི་བོད་རིགས་རྣམ་པ་དང་མཇལ་འཕྲད་ཀྱིས་བཀའ་སློབ་ཀྱང་གནང་འདུག་འདིའི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ལྷན་དུ་རྒྱ་ནག་གཞུང་གིས་ཁམས་རྟའུར་ཚེས་6ཉིན་མོ་བོད་མིར་མེ་མདའ་བརྒྱབ་པ་དེར་སྐྱོན་བརྗོད་དྲག་པོ་གནང་འདུག་ཨ་རིས་རྒྱ་ནག་དང་ཕན་ཚུན་གྱི་འབྲེལ་ལམ་ནང་གི་གནད་དོན་ཁག་གི་གྲོས་འགོ་དང་གྲོས་རིམ་སོགས་སྐྱོང་ཕྱིར་རྒྱུན་ལྡན་གྱི་གླེང་སྟེགས་ལ་ལོ་འཁོར་འཐབ་ཇུས་དང་དཔལ་འབྱོར་གྱི་ཚོགས་འདུ་ཞེས་ཚོགས་སྲོལ་བཟོས་པ་ཡིས། འདི་ལོའི་ཚོགས་འདུ་གཟའ་འཁོར་འདིའི་ནང་འཚོགས་པའི་ཐད་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཨ་རི་དང་རྒྱ་ནག་བར་གྱི་ལོ་རེའི་འཐབ་ཇུས་དང་དཔལ་འབྱོར་གྱི་གྲོས་མོལ་དེ་འགོ་འཛུགས་བྱས་པའི་ཚོགས་འདུའི་མཛད་སྒོའི་ཐོག་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་རི་དང་རྒྱ་ནག་གི་ད་ལྟའི་འབྲེལ་བའི་གནས་སྟངས་དེ་ག་འདྲ་ཡིན་མིན་སོགས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། The stakes are very high, because it's fair to say that རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཡོང་མིན་དེ་ནི་དོན་གལ་ཧ་ཅང་གི་ཆེན་པོ་ཞིག་རེད། ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་དེ་ནི་ང་ཚོ་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་གནད་དོན་གཅིག་པུ་མ་ཡིན་པར། དེས་འཛམ་གླིང་ཡོངས་ལ་ཤུགས་རྐྱེན་ཐེབས་རྒྱུ་རེད་ཅེས་གསུངས་འདུག། གྲོས་མོལ་འདིའི་ནང་གི་གྲོས་གཞི་གཙོ་བོ་གཅིག་ནི་ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་སྐོར་ལ་ཡིན་འདུག་པ་དང་། རྒྱ་ནག་ངོས་ནས་དེང་སྐབས་ཨ་མི་རི་ཀ་དང་རྒྱ་ནག་བར་གྱི་ཚོང་འབྲེལ་བསྡོམས་འབོར་དེ་ཉུང་དུ་འགྲོ་གི་ཡོད་པ་དེར་བློ་འཚབ་བྱེད་ཀྱི་ཡོད་པ་དེ་ནི་གསལ་པོ་ཡིན་འདུག་ན་ནིང་ལོར་ཨ་མི་རི་ཀ་དང་རྒྱ་ནག་བར་ཨ་རིའི་སྒོར་མོ་ཐེར་འབུམ་500་ཙམ་གྱི་ཚོང་འབྲེལ་བྱས་ཡོད་པ་དེ་ནི་འཛམ་གླིང་ནང་གི་ཚོང་འབྲེལ་ཆེ་ཤོས་དེ་ཡིན་པ་དང་། ཚོང་འབྲེལ་དེས་རྒྱལ་ཁབ་གཉིས་ཀའི་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་བྱུང་ཡོད། ད་རེས་ཀྱི་གྲོས་མོལ་དེར་ཕེབས་པའི་རྒྱ་ནག་གི་སྲིད་བློན་གཞོན་པ་ཝང་དབྱང་གིས། 凝聚维护世界和平与发展的新共识。 རྒྱ་ནག་དང་ཨ་མི་རི་ཀ་རྒྱལ་ཁབ་གཉིས་ཀྱིས་གྲོས་མོལ་བརྒྱུད་ནས་ཕན་ཚུན་ཡིད་ཆེས་སླེབས་པ་བྱེད་དགོས། ཕན་ཚུན་ཐུག་འཕྲད་ཀྱི་གྲོས་མོལ་དེ་ཙམ་གྱིས་མང་བ་བྱེད་ཐུབ་ན། གོ་ནོར་མ་ཐེབས་པར་ཕན་ཐོགས་དེ་ཙམ་གྱིས་ཆེ་བ་ཡོང་གི་རེད་ཅེས་བརྗོད་འདུག 超出双边的范畴，具有全球意义。 ད་རེས་ཀྱི་ཚོགས་འདུ་འདིའི་ཐོག་ཡང་ཚོང་འབྲེལ་མ་ཡིན་པའི་གནད་དོན་གཞན་མང་པོ་ཞིག་གི་སྐོར་ལ་ཡང་གྲོས་མོལ་བྱེད་རྒྱུ་ཡིན་པ་སྟེ། དཔེར་ན་དེང་སྐབས་རྒྱ་ནག་གིས་དྲ་ལམ་བརྒྱུད་ནས་ཨ་མི་རི་ཀའི་རིག་དངོས་ཀྱི་བདག་དབང་དང་ལག་རྩལ་གྱི་གསང་བ་སོགས་རྐུ་འཁྱེར་ཧ་ཅང་མང་པོ་བྱེད་ཀྱི་ཡོད་པའི་གནད་དོན་འདི་ནི་ཨ་མི་རི་ཀའི་ངོས་ནས་ཤེས་འདོད་ཡོད་པའི་གནད་དོན་གལ་ཆེན་པོ་ཞིག་ཡིན་འདུག་ཡང་དེང་སྐབས་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ཚོར་ས་ཆའི་བདག་དབང་གི་གནད་དོན་ཐད་ལ་རྒྱ་ནག་གི་ལངས་ཕྱོགས་ཧ་ཅང་གི་མཁྲེགས་པོ་ཞིག་འཛིན་ནས། ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་གནས་སྟངས་དེ་ཛ་དྲག་ཅན་དུ་འགྱུར་གྱི་ཡོད་པ་དེའི་སྐོར་ལ་ཡང་རྒྱལ་ཁབ་གཉིས་ཀྱིས་གྲོས་མོལ་བྱེད་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས་ཨ་རི་དང་རྒྱ་ནག་བར་གྱི་འཐབ་ཇུས་དང་དཔལ་འབྱོར་གྱི་གྲོས་མོལ་དེ་ནི་རྒྱལ་ཁབ་གཉིས་ཀྱིས་དྲང་པོའི་ངང་ནས་ཐད་ཀར་ཕན་ཚུན་སྐད་ཆ་བཤད་ཡག་གི་གོ་སྐབས་བཟང་པོ་ཞིག་རེད་ཅེས་གསུངས་འདུག My friends, while this dialogue is about cooperating on our shared interests, ང་ཚོའི་བར་ལ་གནད་དོན་ཚང་མའི་ཐོག་མོས་མཐུན་ནམ་ཡང་ཡོང་ཐབས་མེད། ཡིན་ན་ཡང་ང་ཚོས་ངེས་པར་དུ་མོས་མཐུན་མེད་པའི་གནད་དོན་དེ་ཚོའི་སྐོར་ལ་བགྲོ་གླེང་བྱས་ཏེ། གནད་དོན་དེ་ཚོ་ག་འདྲ་བྱས་ནས་འཛིན་སྐྱོང་བྱེད་དགོས་མིན་ཐད་ལ་ང་ཚོས་འབད་བརྩོན་བྱེད་དགོས་པ་རེད། འདས་པའི་གྲོས་མོལ་དེ་ཚོའི་ནང་ཐད་ཀར་རྒྱལ་ཁབ་གཉིས་བར་གྲོས་མཐུན་བཞག་ནས་འབྲས་བུ་ཆེན་པོ་འཕྲལ་དུ་མངོན་གསལ་དོད་པོ་ཞིག་མཐོང་མེད་ན་ཡང་། སྲིད་དོན་ཉམས་ཞིབ་པ་ཚོས་ཨ་རི་དང་རྒྱ་ནག་བར་གྱི་འཐབ་ཇུས་དང་དཔལ་འབྱོར་གྱི་ལོ་རེའི་གྲོས་མོལ་འདིས་དེང་སྐབས་འཛམ་གླིང་ཐོག་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་འདི་གཉིས་ཀྱི་འབྲེལ་བའི་ནང་གི་དཀའ་ངལ་སེལ་རྒྱུར་ཕན་ཐོགས་ངེས་ཅན་ཞིག་ཡོད་པའི་ངོས་འཛིན་གནང་གི་འདུག། ཨ་རི་དང་རྒྱ་ནག་གི་ཚོགས་འདུ་དེའི་ཚོགས་དུས་ཀྱི་སྔོན་དང་སྐབས་སུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་གཞུང་འཛིན་ཚོགས་པར་ཚོགས་འདུའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ཨ་རིས་ལངས་ཕྱོགས་མཁྲེགས་པོ་ཟིན་དགོས་པའི་འབོད་སྐུལ་བྱུང་བ་དང་། ཡང་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མདུན་དུ་བོད་དོན་རེ་སྐུལ་གྱི་རྔམ་སྟོན་ཁྲོམ་སྐོར་བྱུང་བའི་སྐོར། ཆེད་བཅར་གསར་འགོད་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བདུན་ཕྲག་འདིའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་དང་ཨ་མི་རི་ཀའི་དབར་འཐབ་ཇུས་དང་དཔལ་འབྱོར་གྱི་འབྲེལ་མོལ་གལ་ཆེ་བ་ཞིག་འཚོགས་པའི་སྐབས་འདིར། བོད་དོན་ཚོགས་པ་ཚོས་སྲིད་འཛིན་ལས་ཁུངས་ཀྱི་མདུན་ལ་འདུ་འཛོམས་གལ་ཆེ་བ་ཞིག་བྱས་སོང་། President Obama, speak for Tibet! President Obama, speak for Tibet! གཟའ་མིག་དམར་གྱི་ཕྱི་དྲོའི་དུས་ཚོད་ལ་ལས་འགུལ་བ་མང་པོས་ཨ་མི་རི་ཀའི་སྲིད་འཛིན་ལ་ཐད་ཀར་བོད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱིས་གྲོས་མོལ་གནང་པའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ངེས་པར་དུ་གླེང་དགོས་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊི་ཀུ་མར་གྱིས་གསུང་གི་འདུག། And having only security and economic issues discussed in the absence of human rights. སྲུང་སྐྱོབ་དང་དཔལ་འབྱོར་ཁོ་ནའི་གྲོས་མོལ་ཞིག་བྱས་ཏེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་མ་གླེང་ན། རྒྱ་ནག་གཞུང་གིས་བོད་མི་དང་གཞན་རྣམས་ཀྱི་ཐོག་ལ་དམའ་འབེབས་གཏང་རྒྱུའི་ལག་བསྟར་བྱེད་བཞིན་པ་ལ་བརྡ་ལན་ནོར་བ་ཐེབས་ཀྱི་རེད་ཅེས་གསུངས་ཡོད། དུས་སྐབས་དེར་བོད་དོན་སྐོར་གནད་ཡོད་མི་སྣས་གཏམ་བཤད་རིམ་པ་གནང་སོང་བས། གཏམ་བཤད་གནང་མཁན་གཅིག་གིས། དེ་སྔ་ཨ་མི་རི་ཀར་ཕྱི་ལོ་1990་གོ་གྲངས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚད་མཐོ་པོ་སླེབས་པའི་དུས་ཚོད་ཀྱི་མི་སྣ་གལ་ཆེན་ཞིག་སླར་ཡང་དྲན་གསོ་བཏང་སོང་བས། ཁོང་ནི་ཨ་རིའི་གྲོས་ཚོགས་ནང་འགྲོ་བ་མིའི་ཐོབ་ཐང་སྣེ་ཁྲིད་མཁན་འཐུས་མི་ཊོམ་ལན་ཌར་སི་དམ་པའི་ཚ་མོ་ཆེལ་སི་ལན་ཌར་སི་ཧེད་ཀུའི་སི་རེད། It's a real honor to be here with you today and ཁོང་གིས་བོད་མི་མི་གྲངས་ཧ་ཅང་མང་པོས་འུ་ཐུག་ནས་རང་གི་ལུས་མེ་སྲེག་བཏང་བ་དེས། འཛམ་བུ་གླིང་གིས་རྒྱ་ནག་ལ་ངོ་རྒོལ་བྱེད་རྒྱུ་དང་ཁ་བཙུམ་ནས་བོད་ཀྱི་ཐོབ་ཐང་མ་གླེང་བར་སྡོད་ཐབས་བྲལ་བའི་བརྡ་ཞིག་ཡིན་པ་ཤེས་དགོས། གལ་སྲིད་ངའི་སྤོ་ལགས་བཞུགས་ཡོད་ན། ང་ཚོ་དང་མཉམ་དུ་བཞུགས་ཀྱི་རེད་ལ། ཁོང་གིས་བོད་རྒྱ་འབྲེལ་མོལ་དོན་ལྡན་པ་ཡོང་རྒྱུར་རྒྱ་ནག་གཞུང་དང་ང་ཚོ་ཨ་མི་རི་ཀའི་གཞུང་གཉིས་ཀར་འབོད་སྐུལ་གནང་གི་རེད་ཅེས་གསུངས་འདུག། སྐུ་ཞབས་ཊོམ་ལན་ཌར་སི་དམ་པ་ནི་ཨ་རིའི་གྲོས་ཚོགས་ནང་ཧང་ག་རི་ནས་ཇིའུ་མི་རིགས་རྩ་གཏོར་གྱི་དཀའ་སྡུག་དངོས་སུ་མྱོང་བའི་གྲོས་ཚོགས་འཐུས་མི་གཅིག་ལས་མེད་པ་དེ་ཡིན་པ་དང་། ཁོང་དང་གོང་ས་སྐྱབས་མགོན་ཆེན་པོའི་མཛའ་མཐུན་ནི། འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཆེ་མཐོང་དང་གུས་ཞབས་གནང་བའི་ཐོག་ནས་བྱུང་ཡོད་པས། ད་ཆ་གྲོས་ཚོགས་འཐུས་མི་འདས་གྲོངས་སོང་ནས་ལོ་མང་སོང་ཡང་མི་རབས་གསར་པས་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡོད་པ་རེད། དེ་བཞིན་བོད་དོན་ཐད་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཧྥ་རན་ཁི་ཝོལ་ཧྥ་གིས་རྔམ་སྟོན་འདུ་འཛོམས་ལ་རྒྱབ་སྐྱོར་དང་དགོས་གལ་ཡིན་པའི་ཕྱག་ཡིག་བཏང་བ་དེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཀློག་གནང་སོང་། Freedom now! Freedom now! ཕོ་བྲང་དཀར་པོའི་ལས་འགུལ་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། ཝ་ཤིང་ཊོན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་དང་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པ་དང་རྒྱལ་སའི་འཁྲིས་སུ་ཆགས་པའི་ཤར་ལོ་སི་ཝིལ་བོད་རིགས་ཚོགས་པའི་ཚོགས་མི་100་མིན་ཙམ་ནས་མཉམ་ཞུགས་གནང་འདུག། སྲིད་འཛིན་ལས་ཁུངས་ཀྱི་མདུན་དུ་བོད་དོན་ཚོགས་པ་ཚོས་ཕི་ལེཤ་མོབ་ཟེར་བའི་གློ་བུར་ལས་འགུལ་ཞིག་སྤེལ་སོང་། ལས་འགུལ་འདི་ཡིན་ན་ད་རེས་ཁ་སང་བོད་དོན་འཐབ་རྩོད་པ་ཚོས་ལས་འགུལ་དེ་མང་ནས་མང་དུ་བེད་སྤྱོད་བཏང་བ་ཞིག་ཆགས་ཀྱི་འདུག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བསྟན་འཛིན་འཇིགས་མེད་ལགས་ཀྱིས་གློ་བུར་ལས་འགུལ་འདི་ནི་རྣམ་དཔྱོད་མང་ཙམ་བེད་སྤྱོད་གཏོང་རྒྱུའི་ལས་འགུལ་མི་འདྲ་ས་ཞིག་རེད་གསུང་གི་འདུག་དུས་རྒྱུན་ཡིན་ན་ང་ཚོ་སྐད་འབོད་བྱས་ང་ཚོ་དགོས་ཀྱི་ཡོད་ག་རེ་དགོས་ཀྱི་ཡོད་མེད་དེ་བཤད་ཀྱི་ཡོད་རེད་པ། ད་རེས་ཧོབ་ཏེ་ཁ་ལ་མི་ཚང་མས་ག་འདྲས་བྱེད་འགྲོ་ཡོད་ན་བསམ་བྱས་ཅིག་སྔོན་ནས་གྲ་སྒྲིག་བྱས། འདི་ག་འདྲས་བྱེད་དགོས་མེད་གྲ་སྒྲིག་བྱས། སྦྱོང་བརྡར་ཏོག་ཙམ་བྱས། འདི་སྒང་ལ་བསམ་བློ་བཏང་། ཨ་ནི་འདི་བྱས་ན་རྒྱུ་མཚན་ག་རེ་འདུག་འདི་བྱས་ན་ག་འདྲས་ཡོང་གི་རེད་ཟེར་བསམ་བློ་འདི་ག་ཚང་མ་བཏང་བྱས་ཨ་ནི་གཞི་ནས་བྱེད་ཀྱི་ཡོད་རེད། དུས་རྒྱུན་ནས་ང་ཚོ་ད་བོད་དོན་སྒང་ལས་འགུལ་སྤེལ་དུས་ཙམ་པ། གནད་འགག་ཆེན་པོ་གཅིག་ག་རེ་འདུག་ཟེར་ན། ག་དུས་ཡིན་ནའི་ལས་འགུལ་འདི་སྤེལ་བས་ན་ག་འདྲས་ཡོང་ས་རེད་འདུག་འདི་སྤེལ་བས་ན་ག་རེ་ཟེར་རེད་ཅིག་གནོན་ཤུགས་ག་ག་ཚོད་སྤྲད་ས་རེད་འདུག་ཁྱབ་བསྒྲགས་ག་ག་ཚོད་ཡོང་ས་རེད། འདི་འདྲའི་སྒང་ལ་དུས་རྒྱུན་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་རང་དབང་ལུང་པའི་ནང་ཡོད་རེད། ང་ཚོ་སོ་སོ་བསམ་བློ་བཏང་ཐུབ་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་བྱས་ད་ལས་འགུལ་སྙིང་རྗེ་མོ་འདི་འདྲས་ག་ཚོད་མང་པོ་སྤེལ་ཐུབ་ན་ཡག་པོ་འདུག་ཨ། འདི་ག་རེ་ཟེར་རེད་ཅིག་ཆ་ཤས་གཅིག་རེད་ཤག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་རྩ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་དོན་སྲིད་བྱུས་ཀྱི་ཁྲིམས་གཏན་ལ་ཕབ་པ་དང་སྲིད་གཞུང་རིམ་པའི་ཐོག་ནས་བོད་ཀྱི་གནད་དོན་གླེང་བཞིན་ཡོད་ཀྱང་སྐུལ་ལྕག་གཏོང་དགོས་ཅེས་འགྲེལ་བརྗོད་གནང་སོང་། ཕྱོགས་གཅིག་ནས་ང་ཚོ་ཨ་མི་རི་ཀའི་ཁྲིམས་ལ་གཞི་བཞག་དགོས། ཕྱོགས་གཞན་གཅིག་ནས་དཔེར་ན་ད་ལྟ་ཚེས་8ཉིན་ཀ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ལ་ཅིག་ད་རིང་ཚོགས་འདུ་དེའི་སྐོར་ལ་བཀའ་མོལ་ག་རེ་གནང་དགོས་པའི་སྐོར་ལ་བཀའ་འདྲི་གནང་དུས། འགྲོ་བ་མིའི་ཐོབ་ཐང་དང་དམིགས་སུ་བཀར་ནས་ཅིག་རྒྱ་ནག་ནང་གྲངས་ཉུང་མི་རིགས་གནད་དོན་ཐོག་ལ་བཀའ་མོལ་གནང་གི་ཡིན་གསུངས། ཕལ་ཆེར་ང་ཚོས་འདི་ཚོའི་ནང་ལོགས་ལ་བོད་པའི་གནད་དོན་ཚུད་ཀྱི་ཡོད་པ་ཡིད་ཆེས་བྱེད་དགོས། དེ་འདྲ་ཡིན་དུས་ང་ཚོས་འདིའི་ནང་ལས་ད་དམིགས་སུ་བཀར་ནས་བོད་པའི་གནད་དོན་དེ་ཅིག་གཙོ་བོ་བཞག་དགོས་འདུག་ཞུ་ཡ་དེ་འདྲ་ཡིན། Stop the shooting! ལས་འགུལ་རྣམ་པ་མི་འདྲ་བ་ཆུ་ཚོད་3ཙམ་གྱི་རིང་སྤེལ་སོང་། ཕོ་བྲང་དཀར་པོའི་མདུན་ནས་ཨ་རི་རླུང་འཕྲིན་གྱི་སི་ན་གཡང་འཛོམས་ཡིན། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨི་ཇིབ་ནང་དུ་དམག་མིས་གནས་དབྱུང་བཏང་པའི་སྲིད་འཛིན་མོ་ཧ་མད་མོར་སི་གི་རྒྱབ་སྐྱོར་བ་དང་ཁ་གཏད་བྱེད་མཁན་ངོ་རྒོལ་བ་ཚོས་སླར་ཡང་ད་རེས་རེས་གཟའ་པ་སངས་ཉིན་མོ་ངོ་རྒོལ་རྒྱ་ཆེ་བྱེད་རྒྱུ་བྱས་པ་དང་དམག་མིས་བདེ་འཇགས་ལས་དོན་ཤུགས་ཆེ་བ་འགྲན་པ་མངོན་བཞིན་ཡོད་པ་རེད། དེ་རིང་རྒྱ་ནག་གི་ལྷོ་རྒྱུད་གྲོང་ཁྱེར་ཅང་མན་དུ་རྡུལ་ཕྲན་མཚོན་ཆར་མཁོ་བའི་རྫས་དབྱིན་སྐད་དུ་ཡུ་རེ་ནིམ་ཞེས་པ་བཟོ་སྐྲུན་བྱེད་རྒྱུའི་བཟོ་གྲྭ་འཛུགས་འཆར་ལ་མི་མང་བརྒྱ་ཕྲག་གིས་ངོ་རྒོལ་བྱུང་འདུག་ཁམས་དཀར་མཛེས་ཀྱི་སེར་ཤུལ་རྫོང་གི་ཇུ་མང་དགོན་པར་གངས་ལྗོངས་མཁས་པའི་ལྷན་ཚོགས་ཐེངས་10པ་འཚོགས་གནང་བཞིན་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ཁམས་རྟའུ་རུ་འཁྲུངས་སྐར་དུས་ཆེན་གྱི་ཉིན་དྲག་གནོན་བྱས་པ་དང་། བོད་དུ་འཛིན་པའི་སྲིད་བྱུས་ལ་འགྱུར་བ་ག་རེ་ཡོད་མེད་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ཡིན་ན་ཡང་བགྲོ་གླེང་དེ་འགོ་མ་ཚུགས་པའི་སྔོན་ལ། དྲ་ནང་གི་བོད་ཞེས་པའི་ལེ་ཚན་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་ང་ཚོ་བསྐྱར་དུ་མཇལ་བྱུང་། ང་ལེ་ཚན་འདིའི་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཁྱོད་ཚོ་བདེ་མོ་ཡིན་ན། འདས་པའི་གཟའ་འཁོར་འདིའི་ནང་དུ་བོད་ཀྱི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་དུས་ཡིན་པས། འཛམ་གླིང་གི་ས་ཕྱོགས་གང་ས་ལ་ད་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ་ལྟར། དྲ་རྒྱའི་བརྒྱུད་ལམ་དུ་ཡིན་ན་ཡང་བོད་མི་ཚོས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ས་གལ་ཆེན་པོ་ཅིག་ཆགས་ཡོད། བོད་མི་ཚོས་ངོ་དེབ་ཀྱི་སྟེང་འཁྲུངས་སྐར་སྲུང་བརྩི་ཡི་ཕྱོགས་ངོས་ཆེད་དུ་བཟོས་ནས། དེའི་སྟེང་སྦྱར་བྱང་སྣ་ཚོགས་ཀྱིས་རང་རང་གི་སེམས་འདུན་མཚོན་པ་གི་སྨོན་ལམ་འབྲི་བ་དང་། དེ་བཞིན་ཡང་འཁྲུངས་སྐར་གྱི་ཉིན་མོ་རྒྱལ་བ་རིན་པོ་ཆེ་ཡིས་ཁོང་གི་འཁྲུངས་སྐར་ལེགས་སྐྱེས་ཡག་ཤོས་ནི་སེམས་པ་བཟང་པོ་བྱ་དགོས་པ་དེ་ཡིན་ཅེས་བཀའ་སློབ་གསུང་བའི་སྦྱར་བྱང་གང་སར་འདྲེན་བཀོད་བྱེད་ཀྱི་འདུག་དེ་བཞིན་བོད་ནང་གི་བོད་མི་ཚོས་སྙན་ངག་དང་རྩོམ་ཡིག་གི་ལམ་ནས་འཁྲུངས་སྐར་གྱི་ཉིན་རང་རང་གི་སེམས་འདུན་མཚོན་པ་མང་པོ་ཅིག་ཕྱི་ལོགས་ཀྱི་དྲ་ཚིགས་ཁག་ཏུ་བསྐུར་ཡོད་པ་ལས། བོད་ཀྱི་ཁ་བརྡ་དྲ་ཚིགས་སུ་རོང་པོ་དགེ་འདུན་ལྷུན་གྲུབ་ཀྱིས་ཕག་ལོ་བ་ངས་ཁྱེད་ལ་འདྲི་ཟེར་ཡ་གི་སྙན་ངག་ཅིག་བྲིས་འདུག་ཕག་ལོ་བ་ངས་ཁྱེད་ལ་འདྲི། ཁྱེད་ཀྱི་ཕ་ཡུལ་གང་ན་ཡོད། ཁྱེད་ཀྱི་ཕོ་བྲང་གང་ན་ཡོད། ད་ལྟ་ཁྱོད་ཀྱི་གསེར་ཁྲི་སེར་བོ་གི་ཡང་སྟེང་ལ། ངེད་ཅག་གི་ལག་པ་འདར་གྱིན་རྡུལ་ཕྱོགས་བཞིན་ཡོད། ཁྱེད་རང་ག་དུས་ཤིག་ལ་དབུ་སྐྲ་དཀར་བོ་བརྩེ་བས་སྒུལ་བཞིན། འཛུམ་མདངས་དཀར་པོ་སྐྱོ་བས་སྒུལ་བཞིན། སྤྲིན་དཀར་པོ་ཞིག་གི་ཀློང་ནས་ཕེབས་སྲིད་དམ། ཕག་ལོ་བ་ངས་ཁྱེད་ལ་འདྲི། ཁྱེད་རང་གང་དུ་ཐོན་ས་ནས། ངའི་མི་རིགས་སྐྱོབ་རོགས། ངའི་རིག་གཞུང་དང་ཆོས་ལུགས་སྐྱོབ་རོགས་ཞེས་ཞུམ་པ་གུག་གུག་དང་གློ་ལྡེམ་ལྡེམ་གྱིས། སྐྱོ་བ་ཡོངས་རྫོགས་ཁོག་ལ་བཅུག་ནས། སྐབས་རེར་དབུགས་རིང་གྲང་མོ་ཕྱི་རུ་སྟོན་བཞིན། སོར་མོ་སྙིང་གར་སྦྱར་ནས་ལོ་ན་70འི་ལུས་པོ་ཤུགས་ཀྱིས་བཏེགས་ནས། ཉིན་དང་མཚན་དབྱར་དང་དགུན་གང་ལ་ཡང་ལྟོས་པ་མེད་པར་ཕེབས་བཞིན་པ་ངེད་ཅག་གིས་མཐོང་ཡོད། ངེད་ཅག་གིས་ཀྱང་མགོ་བོ་རིམ་ལ་བཅུག་ནས། སུས་ཀྱང་མི་ཚོར་བའི་ངང་ནས་ཁྱེད་ཀྱི་སྐུ་ཚེ་རིང་བའི་སྨོན་ལམ་འདེབས་བཞིན་ཡོད། ཡང་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་ཆིག་སྒྲིལ་དྲ་བ་ཞེས་པ་གི་ཆོལ་ཁ་གསུམ་ཆ་གི་བོད་མི་ཚོ་མཉམ་དུ་འཛོམས་ས་དང་། ཡང་ན་བོད་མི་ཟིན་བྲིས་པ་ཚོ་མཉམ་དུ་འཛོམས་ས་གི་དྲ་ཚིགས་གསར་བ་ཅིག་ཀྱང་སྒོ་འབྱེད་བྱས་འདུག་ལི་ཐང་དབྱིག་གཉེན་ཅེས་པའི་གྲྭ་རྐྱང་ཅིག་གིས་ལོ་ངོ་གཅིག་གི་གོང་ལ་ཐོག་མར་ཆིག་སྒྲིལ་ཞེས་པ་གི་དུས་དེབ་གསར་འདོན་བྱས་ཀྱང་། དེའི་རྗེས་ད་ལོའི་འཁྲུངས་སྐར་དང་སྟབས་བསྟུན་ནས་ཆོལ་ཁ་ལ་དབྱེ་བ་མེད་པ་དང་། ཆོས་ལུགས་ལ་རིས་མེད་པ། ཕོ་མོ་ལ་འདྲ་མཉམ་དུ་ལྟ་བ་བཅས་རྩ་དོན་གསུམ་གཙིགས་སུ་བཟུང་ནས་དྲ་ཚིགས་འདི་སྒོ་འབྱེད་བྱས་འདུག་ལ། ཡང་དོ་སྣང་བྱུང་བ་ཅིག་ལ་དྲ་ཚིགས་འདིའི་སྟེང་དུ་ཟིན་བྲིས་ཀྱི་ལེ་ཚན་ཡོད་པའི་ནང་དུ་བོད་ཀྱི་བུ་མོ་རྩོམ་འབྲི་བ་མང་པོ་ཅིག་མཐོང་རྒྱུ་འདུག་འདྲ་པར་འདི་ཡིན་ན་ད་ཉེ་ཆར་རྒྱལ་སྤྱིའི་གསར་ཁང་BBC་ཡི་ལེ་ཚན་ཅིག་གི་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་འགན་འཛིན་མཆོག་ལ། དྲ་ལམ་ནས་དྲི་བ་དྲིས་ལན་གྱི་སྐབས་སུ་བལ་ཡུལ་དུ་ཡོད་པའི་བོད་མི་བསྟན་པ་ལགས་ཀྱིས་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བ་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་སྐད་ཆ་དྲིས་པའི་རྣམ་པ་དེ་རེད། We've got another video for you sent to us from Tempa, a Tibetan refugee who's in Nepal. Strong nations like China for their human rights record. Why is there this inability and reluctance? This is a theme that we've had so many comments on this. Do forgive me, Navi Pillay. We've had so many comments on this about the idea of taking on strong nations, whether it's the US or indeed China, as in this case. Well, let me assure you that the Human Rights Council looks at the human rights record of China as it does with every other country. འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགན་འཛིན་གྱིས་ཐད་ཀར་འཛམ་གླིང་མི་མང་གི་མདུན་ནས་བོད་མིའི་རང་ལུས་མེར་སྲེག་གི་སྐོར་ལ་གཏམ་གླེང་བྱས་པ་དཀོན་པོ་ཡོད་པའི་ཁྲོད་ཀྱི་གཅིག་ཡིན་ལ། བལ་ཡུལ་ནས་དྲ་ལམ་གྱི་གོ་སྐབས་དམ་འཛིན་བྱས་ཏེ་འཛམ་གླིང་མི་མང་གི་མདུན་དུ་བོད་དོན་གླེང་སློང་བྱེད་མཁན་བོད་མི་བསྟན་པ་ལགས་ལ། ཁོང་གིས་དྲ་ལམ་གྱི་གོ་སྐབས་འདི་ཇི་ལྟར་དམ་འཛིན་བྱས་མིན་གྱི་ཐད་ལ་ངས་སྐད་ཆ་དྲིས་ཡོད། ཨ་ནི་སྤྱིར་བཏང་ང་རང་ནམ་རྒྱུན་དུ་དྲ་རྒྱ་ཐོག་ནས་བལ་ཡུལ་གྱི་ཚགས་པར་ཁག་ལ་ང་རང་གི་བསམ་ཚུལ་མང་པོ་བྲིས་བསྡད་ཀྱི་ཡོད། མང་པོ་བྲིས་པ་ལ་བརྟེན་ནས་ཁ་ཤས་བཀོད་ཡང་བཀོད་འདུག BBC་ལ་ཡིན་ན་ང་རང་ནམ་རྒྱུན་དུ་ང་རང་གི་བསམ་ཚུལ་མང་པོ་བྲིས་ཀྱི་ཡོད། དེ་རིང་དམིགས་བསལ་ངའི་དྲི་བ་དེ་ཡག་པོ་བྱུང་ཙང་ཁོ་རྣམ་པས་ང་ལ་འབྲེལ་བ་བྱས་བྱུང་། འབྲེལ་བ་བྱས་པ་ལ་བརྟེན་ནས་ང་ལ་གོ་སྐབས་བཟང་པོ་དེ་རག་རེད། དྲ་རྒྱ་དེ་སྟབས་བདེ་བོ་དང་ཁྱབ་ཆེན་པོ་ཡོད་དུས་བོད་དོན་ལ་ང་ཚོ་ཕན་ཡོན་དཔེ་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་གོ་སྐབས་དེ་ང་ཚོ་ཚང་མ་ཡིས་ལེན་དགོས་རེད། ང་ཚོ་ཨིན་སི་པི་རེ་ཤན་ལེན་ཡིན་པ་ཡིན་ན་རྒྱ་ནག་ནས་འོད་ཟེར་ལགས་ཀྱིས་གནང་བའི་ཕྱག་ལས་དེ་ཚོ་ལྟ་བ། དྲ་རྒྱ་ཐོག་གནང་བའི་ཕྱག་ལས་དེ་ཚོ་ལྟ་བ་ཡིན་ན་བོད་དོན་ལ་ཕན་ཡོན་དཔེ་ཆེན་པོ་དེ་ང་ཚོས་མཐོང་གི་རེད། ཨ་ནི་དེ་ཁོང་ནང་བཞིན་ང་ཚོས་བྱེད་མ་ཐུབ་ན། ངས་བྱས་པ་ནང་བཞིན་ལས་ཀ་ཆུང་ཆུང་ཡིན་འདྲ་བྱས་ནས་བོད་དོན་ལ་ཕན་ཐོགས་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་ཕྱི་ཡི་བོད་མི་དེ་ཚོ་ལ་དྲ་རྒྱ་ཐོག་ནས་འབྲེལ་བ། དྲ་རྒྱ་ཐོག་ནས་ང་ཚོ་གོ་སྐབས་བཟང་པོ་ཡོད་རེད། ཨ་ནི་གོ་སྐབས་དེ་ང་ཚོས་བོད་དོན་གྱི་ཐོག་ལ་བེད་སྤྱོད་གཏང་གི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་བེད་སྤྱོད་བཏང་བ་དེ་ང་ཚོ་བོད་མི་བོད་པའི་སྤྱི་ཚོགས་ལ་མ་གཞི་ཨ་ནི་ཕྱི་རྒྱལ་སྤྱི་གི་སྡིངས་ཆ་ལ་སླེབས་ཐུབ་ཀྱི་ཡོད་མ་རེད། འདི་སླེབས་མ་ཐུབ་པའི་རྒྱུ་མཚན་དེ་ད་ཞེ་དྲག་ལ་ཤེས་ས་མ་རེད། ཡིན་ནའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལབ་ན། ད་དེང་སང་དྲ་རྒྱ་ཐོག་ནས་རྒྱལ་སྤྱིའི་ཚོགས་པ་ཁག་གིས་གལ་སྲིད་རྒྱལ་སྤྱིའི་ཚོགས་པ་ཁག་ལ་ང་ཚོ་རེ་བ་ཞུ་ཡས་ན་ཁ་ཐུག་རེ་བ་ཞུ་ས་ཡོད་རེད། ཁོ་ཚོ་ལ་བསམ་ཚུལ་སྟོན་ཡས་ན་ཁ་ཐུག་སྟོན་ས་ཡོད་རེད། ཨ་ནི་ཚགས་པར་ཁག་གིས་བོད་དོན་སྐོར་བཀོད་མ་བཀོད་ལ་ལྟ་ནས་ང་ཚོས་མ་བཀོད་ན་ག་ཅི་ནས་བཀོད་ཀྱི་མེད་ཁ་ཐུག་དྲི་བ་བཏང་ས་ཡོད་རེད། ཁོ་ཚོ་གིས་བཀོད་པ་ཡིན་ན་ང་ཚོས་བསམ་ཚུལ་བཤད་ས་ཡོད་རེད། འདི་སྡིངས་ཆ་འདི་གོ་སྐབས་བཟང་པོ་འདི་ང་ཚོ་གིས་བེད་སྤྱོད་གཏང་དགོས་རེད་བསམ་གྱི་འདུག་ད་གོང་ནས་བསྟན་པ་ལགས་ཀྱིས་གསུངས་པ་ལྟར་བོད་དོན་ལས་འགུལ་བ་ཚོས་བོད་མིའི་དྲ་ལམ་གྱི་ཁོར་ཡུག་ཏུ་ལས་འགུལ་ག་རེ་སྤེལ་མིན་དྲིལ་བསྒྲགས་བྱ་རྒྱུ་ལས་ལྷག་པ་གི་ད་རྒྱལ་སྤྱིའི་གླེང་སྟེགས་མང་པོ་ལ་དྲ་ལམ་བརྒྱུད་དེ་གོ་སྐབས་དམ་འཛིན་གྱིས་ལས་འགུལ་སྤེལ་དགོས་པ་དེ་ཡིན་ན་གལ་ཆེན་པོ་ཅིག་ཆགས་ཡོད་པ་རེད། དེ་ནས་ཡང་ང་ཚོས་བསྐྱར་དུ་དྲ་ལམ་ནས་འཁྲུངས་སྐར་སྲུང་བརྩི་བྱེད་ཕྱོགས་ཀྱི་སྐོར་ནས་བཤད་ན། ད་ལོའི་འཁྲུངས་སྐར་གྱི་ཉིན་མོ་དྲ་ལམ་དུ་གཞས་མང་པོ་ཅིག་མཐོང་རྒྱུ་འདུག་དཔེར་ན་ནོར་བུ་བཟང་པོ་ཞེས་པ་ཅིག་གིས་ང་ཡི་བླ་མ་ཟེར་བ་གི་དྲ་ལམ་གྱི་གཞས་ཅིག་མཐོང་རྒྱུ་འདུག་ད་ད་ལོ་ཡིན་ན་དྲ་ལམ་དུ་འཁྲུངས་སྐར་གྱི་གཞས་མང་པོ་ཡོད་པ་ལས། ཡངས་པའི་ལམ་ཟེར་ཡ་གི་དྲ་བརྙན་གླུ་གཞས་རྒྱུན་མཐུད་ནས་ལེན་མཁན་རྟ་མགྲིན་ཚེ་བརྟན་ལགས་ཡིན་ན་ཡང་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་ཡ་གི་གཞས་གསར་བ་ཅིག་བཏང་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་མི་ལོ་50འི་རིང་ལ། མཛེས་ཤིང་སྐྱིད་པའི་ ཕ་ཡུལ་མི་འགྱུར། འཁྲུངས་སྐར་གྱི་སྐབས་སུ་བོད་ནང་གི་བོད་མི་ཚོས་འཁྲུངས་སྐར་སྲུང་བརྩི་ཡི་ལས་འགུལ་སྤེལ་བ་ལ་བརྟེན་ནས། བོད་མདོ་ཁམས་ཀྱི་ཕྱོགས་སུ་བོད་མི་ཚོར་མེ་མདའ་ཕོག་པ་ལ་སོགས་པ་གི་གནས་ཚུལ་བྱུང་ཡོད་ཀྱང་། ད་ལོའི་བོད་ནང་གི་བོད་ཡིག་གི་དྲ་ཚིགས་ཁག་ཏུ་འཁྲུངས་སྐར་སྲུང་བརྩི་ཡི་རྩོམ་ཡིག་མཐོང་རྒྱུ་དཀོན་པོ་རེད་འདུག་མཚམས་འདི་ནས་ང་ཚོ་དྲ་བརྙན་ལ་གསན་པའི་དུས་ཚོད་དེར་སླེབས་སོང་། ཡང་འཁྲུངས་སྐར་གྱི་ཉིན་མོ་སྙན་ངག་གྱེར་འདོན་གྱིས་འཁྲུངས་སྐར་སྲུང་བརྩི་བྱས་ཡོད་མཁན་ཡོད་པ་ལས། བུ་མོ་གཅིག་གིས་སྙན་ངག་གྱེར་འདོན་བྱས་ཡོད་པའི་དྲ་བརྙན་ཞིག་ངོ་དེབ་ཀྱི་སྟེང་མི་མང་པོ་ཅིག་གིས་འདྲེན་བཀོད་དང་ད་དགའ་མོས་བྱེད་ཀྱི་ཡོད་པ་དེ་ང་ཚོས་མཉམ་དུ་ལྟ། དེ་རིང་ནི་འཛམ་གླིང་ས་ཆེན་འདིར་བྱམས་བརྩེ་དང་དྲང་བདེན་གྱིས་གཞལ་བའི་རང་རེའི་བོད་འབངས་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་དམ་པ་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་78ལ་སླེབས་པའི་སྐལ་བཟང་དུས་ལེགས་ཀྱི་ཉིན་མོ་འདིར། ངས་ཁོང་ལ་དད་སེམས་ཟོལ་མེད་ཀྱི་ཀློང་ནས། ཁོང་གི་སྐུ་ཚེ་བསྐལ་པ་བརྒྱ་ཕྲག་བརྟན་པའི་གསོལ་འདེབས་དང་། རང་ཅག་བོད་འབངས་ཀྱི་སྙིང་ལ་བརྣག་པའི་འདོད་པའི་དོན་དེ། ཁོང་མགྱོགས་ནས་མྱུར་དུ་གངས་ལྗོངས་ཁ་བའི་ཡུལ་དུ་ཕེབས་ཐུབ་པའི་སྨོན་འདུན་ཞུ། ཁ་བ། ཁ་བ་གངས་ནས་བཞུར་བའི་ལོ་ཟླ། ཁུ་བྱུག་དང་མེ་ཏོག་གི་མཛའ་བརྩེ་མངོན་པའི་དབྱར་ལྗོངས་ཤིག་ལ། སུ་ཞིག་གིས་དཔུང་གཉེན་ལ་རྟགས་དང་རྟེན་འབྲེལ་གྱི་མཚན་དཔེ་དང་བསྡོངས་ཏེ། སུ་ཞིག་གིས་མགོན་སྐྱབས་སུ་བྱམས་བརྩེ་དང་དྲང་བདེན་གྱི་བླ་སྲོག་མི་གཟུགས་སུ་བསྒྲིམས་ནས། ཡིད་མུག་པའི་བོད་ཀྱི་དུས་རབས་ཀྱི་ཤོག་བུའི་སྟེང་། གསེར་གྱི་ཨ་ཀ་མའི་ཡིག་འབྲུ་ཤར་བྱུང་། གོང་ནས་སྙན་ངག་གྱེར་འདོན་བྱེད་མཁན་ནི་རྒྱ་གར་ལྷོ་ཕྱོགས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་རྒྱ་ཡིག་སྡེ་ཚན་གྱི་སློབ་མ་གཡུ་ལོ་རྟ་མཚོ་ཞེས་པ་ཅིག་རེད་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ། རྒྱ་ནག་གཞུང་གིས་བོད་དུ་ལག་བསྟར་བྱེད་བཞིན་པའི་དམ་དྲག་གི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་བསམ་བློ་གསར་བ་ཡོང་གི་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ། གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་གྱི་ཉིན་ཁམས་རྟ་བོ་ས་ཁུལ་གྱི་སེར་སྐྱ་མང་ཚོགས་ཀྱིས་བསང་མཆོད་དང་བཅས་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་སུ། རྒྱ་ནག་གི་བདེ་སྲུང་མི་སྣས་མེ་མདའ་བརྒྱབ་སྟེ་མི་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེན་བཟོས་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། གནས་ཚུལ་དེ་ངོ་སྤྲོད་ཞུ་བར་ཕ་ཡུལ་རྟ་བོ་ནས་ཡིན་པའི་ཆབ་སྲིད་བཙོན་པ་ཟུར་པ་རྟ་བོ་བློ་བཟང་སྦྱིན་པ་ལགས་བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་དུ་གདན་འདྲེན་ཞུས་ཡོད། ནས་རྟ་བོ་བློ་བཟང་སྦྱིན་པ་ལགས་དེ་རིང་ཀུན་གླེང་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་དེ་ད་ཕྱི་ཟླ་7པའི་ཚེས་6གི་ཉི་མ་དེ་ལ་ཁམས་རྟ་བོ་ནས་ད་སེར་སྐྱ་མང་ཚོགས་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་སུ། ད་རྒྱ་ནག་གི་བདེ་སྲུང་མི་སྣས་མི་ཚོགས་ཀྱི་ཁྲོད་དུ་མེ་མདའ་བརྒྱབ་སྟེ་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཞིག་ཐོན་སོང་། ཁ་ཤས་ཅིག་གིས་ལབ་ན་མི་བདུན་ལ་རྨས་སྐྱོན་ཕོག་འདུག་ནས་མི་15ལ་རྨས་སྐྱོན་ཕོག་འདུག་གནས་ཚུལ་མང་པོ་ཞིག་ཡོང་གི་འདུག་མི་ག་ཚོད་ཞིག་ལ་རྨས་སྐྱོན་ཕོག་པ་རེད། འདི་སྤྱིར་བཏང་ནས་རྨས་སྐྱོན་ཕོག་ཡོད་རེད་བ། རྨས་སྐྱོན་ཚབས་ཆེན་ཕོག་བསྡད་མཁན་མི་ག་ཚོད་འདུག་ལབ་པ་ཡིན་ན་མི་32འདུག་ཨ་ནི་དེའི་ནང་ལ་ཡ་མེ་མདའ་ཐེབས་རྒྱུ་མི་14། ཨ་ནི་འཛིན་བཟུང་བྱས་ནས་གཅར་རྡུང་ཚད་མེད་བཏང་ནས་དེ་འདྲའི་གི་མྱངས་ཐུབ་རྒྱུ་གི་མི་18འདུག་ཞུ་ཡ་ཡིན། ཨ་ནི་འདི་གའི་དེ་ག་འདྲ་རེད་ཟེར་བ་ཡིན་ན་ང་མིང་འདི་མར་ལོག་ཆོག་པ་ཅིག་ཚང་མ་ད་རག་མ་སོང་ད་ཡིན་ན་ཡང་། འདི་རྟ་བོ་མཉམ་ཚུལ་དགོན་པའི་དགེ་བསྐོས་རྒྱ་མཚོ་ལགས་ཀྱིས། དེ་ནས་བྱང་ཆུབ་རྡོ་རྗེ། ཕྱག་མཛོད་ཚེ་དབང་ཆོས་འཕེལ། ཕྱག་མཛོད་ཟུར་པ་བཀྲ་ཤིས་བསོད་ནམས། ལུགས་བཟང་རྡོ་རྗེ། དགེ་འདུན་ཆོས་གླིང་གི་བཙུན་མ་སྒྲོལ་མ་བུ་ཁྲིད། ཚོགས་ལས། བདེ་ཆེན། སྒྲོལ་མ། དེ་ནས་མི་སྐྱ་ཡི་ནང་ནས་འདུ་སྐྱ་གྲོང་པ་ནས་སྙན་གྲགས། ཁུ་རུ་གྲོང་པ་ནས་བཀྲ་ཤིས་རྒྱལ་མཚན། བྲག་ཆུ་གྲོང་པ་ནས་ཨོ་རྒྱན་བཀྲ་ཤིས། སྐྱ་སུ་གྲོང་ནས་བཟང་པོ། ཁུ་རུ་གྲོང་ནས་ཕྱོགས་ལས། འོ་དེ་གི་མི་14དེ་མེ་མདའ་ཐེབས་རྒྱུ་མི་14དེ་རེད། འདི་ནས་འཛིན་བཟུང་བྱས་ནས་གཅར་རྡུང་ཚད་མེད་རག་བསྡད་མཁན་གྱི་མི་18ཡི་ནང་ནས་ད་ལྟ་དེ་ཀུ་ནུ་ཡ་མ་ཚེ་རིང་བཅས། ཨ་ནི་འདུ་སྐྱ་རྒྱལ་མཚན། ཉམས་ཚུལ་དགོན་གྱི་གྲྭ་ཡ་མ་དཔལ་ལྡན། བདེ་སྐྱིད་མགོན་པོ། དགེ་འདུན་ཆོས་གླིང་གི་བཙུན་མ་ལུགས་བཟང་ཆོས་སྒྲོན། འོ་དེ་གི་དེ་རེད། ཨ་ནི་ད་ལྟ་དེའི་ནང་ལ་ཡ། མི་18ནང་ལ་མི་ལྔ་མ་ཤི། ཨ་ནི་ག་རེ་ཟེར། མིང་ཐོ་དེ་གི་དེ་རག་མ་སོང་རེད་བ། མིང་ཐོ་དེ་གི་དེ་རག་དཔེ་ཁག་པོ་བྱེད་ཀྱི་འདུག་ག་རེ་ཟེར་ན། ད་ལྟ་དེ་མེ་མདའ་ཕོག་རྒྱུ་དེ་ཚོ་དང་། ཨ་ནི་དེའི་སྐབས་སུ་ལམ་སང་སྨན་ཁང་ནང་ཁ་ཐུག་ཁ་ཐུག་ཚབས་ཆེན་པོ་ཡིན་ཙང་སྨན་ཁང་ནང་ཁྲིད་འགྲོ་རེད། སྨན་ཁང་ནང་ཁྲིད་འགྲོ་དུས་ཙམ་པ་ཨ་ནི་སྨན་ཁང་ ཁ་ག་ས་ག་ལ་བྲིས་དུས་ཙམ་པ་ཨ་ནི་སྨན་ཁང་ནང་ལ་ཡོད་པའི་སྐབས་སུ་སྨན་བཅོས་བྱེད་བཞིན་པའི་སྐབས་སུ་ཡང་རྒྱ་མིའི་ཉེན་རྟོག་པ་དེ་ཚོ་གིས་ཨ་ནི་བཀྲོངས་བྱས་ནས་ཕར་ཚུར་འབྲེལ་བ་བྱེད་དཔེ་ཁག་པོ་འདུག་འདི་བྱེད་དུས་ཙམ་པ་ད་ལྟ་དེ་ལས་ལྷག་མང་པོ་འདུག་མེ་མདའ་ཐོན་རྒྱུ་དང་ད་ལྟ་ག་སེ་ཧང་སང་ཡ་གི་ད་གཅར་རྡུང་ཚད་མེད་རག་བསྡད་མཁན་མང་པོ་འདུག་དེ་ཡིན་ན་ཡང་རག་མ་སོང་ཞུ་ཡ་ཡིན། ལགས་སོ། ད་བློ་བཟང་སྦྱིན་པ་ལགས། ད་གོང་དུ་ང་རང་ཚོས་ཀྱི་ངོ་སྤྲོད་བྱས་ཡའི་སྒང་ལ་ད་འདྲ་པར་མང་པོ་ཅིག་བསྟན་ཡིན། འདྲ་པར་དེ་ཚོའི་སྒང་ལ་བལྟས་པ་ཡིན་ན་མི་ཁ་ཤས་ཅིག་ལ་ད་མེ་མདའ་མང་པོ་ཅིག་ཕོག་ཡོད་ཡ་གི་རྣམ་པ་ཞིག་འདུག་ན་མེ་མདའ་ཕོག་མཁན་དེ་ཚོ་སྐུ་གྲོངས་ཡོད་ན་མེད་ན། ད་རུང་གསོན་པོ་ཅིག་ནས་བསྡད་ཡོད་ན་མུ་མཐུད་དུ་སྨན་བཅོས་བྱ་བཞིན་པ་ཞིག་ཡིན་ན། ཨོ་ད་བློ་བཟང་སྦྱིན་པ་ལགས་གོ་གི་མེད་ཁ་རེད། ད་གོང་དུ་ང་རང་ཚོས་ངོ་སྤྲོད་བྱས་པའི་ ལོ་ངོ་སྤྲོད་བྱས་པའི་དེ་གྲོངས་མི་འདུག་ཟེར་ཡ་མེད། ད་ལྟའི་ཆ་ལ་ད་ལྟ་གྲོངས་མི་འདུག་ཡིན་ན་ཡང་གསོན་པོ་གནས་དང་མ་གནས་ཟེར་ཡ་མཚམས་འདི་སླེབས་བསྡད་ཤག་རེད་བ། དེ་ནས་ཡང་བསྐྱར་ཞུ་ཡ་གཅིག་ལ་ཡ། ད་ལྟ་ཏ་རིག་6་གི་ཉིན་གུང་རྒྱབ་བོད་ནང་ལ་ཆུ་ཚོད་3་དང་4་པའི་བར་དུ་ལ་ཡ་ཨ་ནི་མི་18་དེ་བཟུང་ཤག་བཟུང་ནས་ཏ་རིག་7་གི་ཨ་ནི་དགོང་དག་མཚན་ནམ་གུང་ཆུ་ཚོད་12་ཡས་མས་ཅིག་ལ་ཡ་ཚང་མ་མར་གློད་ཤག་གློད་པའི་སྐབས་སུ་ཡིན་ན་འདི་གས་དེ་རང་ཚུགས་བཟུང་ནས་འགྲོ་མི་ཐུབ་མཁན་ཆགས་ཤག་ཟེར། ཨ་ནི་ཚང་མ་སྨན་ཁང་ནང་ལ་ཁྲིད་ཡ་དང་འདི་འདྲས་ཀྱི་བྱུང་ཤག་རེད། སྐབས་དེ་དུས་ཡིན་ན་ཉེས་རྡུང་བཏང་ཡ་ག་འདྲས་ག་འདྲས་བཏང་ཤག་ཟེར་ན། དཔེར་ན་འདི་ནང་ལ་ངས་མི་རེ་གཉིས་ཅིག་གི་མིང་ལབ་པ་ཡིན་ན། སྐུ་ངོ་ཡ་མ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཉེས་རྡུང་བཏང་ནས་དེ་མཚེའུ་བཞི་མར་བཅག་ཤག་ཟེར། ཨ་ནི་འདུག་སྐྱ་རྒྱལ་མཚན་ལ་མཚེའུ་གཉིས་སུ་བཅག་ཤག་ཟེར། འདི་ནི་དེ་མི་ཚད་པ་གི་ད་ལྟ་དགེ་འདུན་ཆོས་གླིང་གི་བཙུན་མ་དབང་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་རྟའུ་རྫོང་ཐོག་ལ་ཡ་ཨ་ནི་ནད་པ་དེ་ཚོ་ལ་ཡ་ལྟ་ག་འགྲོ་བའི་སྐབས་དེ་དོན་དག་ཅི་ཡང་མེད་ས་ནང་ལ་ཉེན་རྟོག་པ་དེ་ཚོ་བཟུང་ནས་ཉེས་རྡུང་ཚད་མེད་བཏང་ནས་ལག་པ་དེ་ཚོ་བཅག་ནས་རྒྱ་ནག་སྨན་ཁང་ནང་ལ་མར་ཁྲིད་འགྲོ་ཤག་ཟེར་བ་གཅིག་ཡིན། རེད། ཨ་ནི་ད་ལྟ་ག་རེ་ཟེར། མེ་མདའ་ཕོག་རྒྱུ་དེ་ཚོ་མང་ཆེ་བ་མི་གིས་རྒྱ་ནག་ཕྱོགས་ལ་མར་ཁྲིད་འགྲོ་ཤག་ནི་དེ་ཙམ་འདི་ལ་ཡིན་འདུག་རྟའུ་ཉམས་ཚོད་ག་ཟེར། རྟའུ་ད་ལྟ་རྫོང་ཐོག་ལས་སྨན་ཁང་ནང་ལ་དཔེ་མང་པོ་འདུག་ཡིན་ན་དཔེ་མ་སྲིད་པ་ད་ལྟ་རྨས་སྐྱོན་ཚབས་ཆེ་ཕོག་ཤག་ཞུ་ཡ་ཡིན། ད་འབྲེལ་བ་བྱེད་དཔེ་ཁག་པོ་འདུག་ད་ལྟ་ཡི་བཅད་ཤག་རེད་བ། འདི་ནི་སྨན་ཁང་ནང་ནས་ཨ་ནི་ད་ལྟ་ཁོང་ཚོ་སྨན་བཅོས་བྱེད་བཞིན་པའི་སྐབས་སུ་ཉེན་རྟོག་པ་བཀག་ཡོད་པ་ཡིན་ཙང་འབྲེལ་བ་བྱེད་ས་དཔེ་ཁག་པོ་འདུག་ཞུ་ཡ་ཡིན། རེད། ད་བློ་བཟང་སྦྱིན་པ་ལགས། ད་གོང་དུ་ང་རང་ཚོས་བསྟན་པའི་པར་རིས་ནང་དུ་བལྟས་པ་ཡིན་ན་མི་ཁ་ཤས་ཅིག་ལ་མེ་མདའ་དེ་འདྲ་མང་པོ་ཞིག་ཕོག་ཡོད་ནའང་ད་རུང་གསོན་པོ་རེད་པའི་རྐྱེན་གྱིས་ད་མི་ཁ་ཤས་ཅིག་གིས་ལབ་ན་གཅིག་བྱས་ན་མདེའུ་དེ་ཚོ་འགྱིག་གི་མདེའུ་ཡིན་གྱི་རེད་ནས་དེ་འདྲ་ལབ་མཁན་འདྲ་ཡོང་གི་འདུག་ད་དེ་ལས་ཀྱང་གལ་ཆེ་བ་ཞིག་ལ་ད་བློ་བཟང་སྦྱིན་པ་ལགས། འདི་མེ་མདའ་རྒྱག་ས་དེ་ག་བ་ནས་བརྒྱབ་རེད། ག་འདྲ་བྱས་ནས་མེ་མདའ་རྒྱག་ཡ་གི་འགོ་བརྩམས་རེད། ཅིག་ཕྱོགས་གཉིས་ཆ་ལ་འཁྲུག་པ་ཅིག་ཤོར་བ་ཡིན་ན། འཁྲུག་པ་ཤོར་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ལྟ་དེའི་གནས་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། འཁྲུངས་སྐར་ཉི་མ་ཞོགས་ཀས་སང་ཐོག་ཁ་ཡར་འགྲོ་བའི་སྐབས་སུ་གཞི་བདག་མ་གཅིག་སྤོང་ར་དེ་གས་དེ་ག་ཟེར། ཉེན་རྟོག་པ་དང་དམག་མི་ཚང་མ་གིས་ཕར་བསྐོར་ནས་དེ་ལ་ཡ་སང་གཏོང་མ་བཅུག་རེད། སང་གཏོང་མ་བཅུག་ཡིན་ཙང་མ་དེ་ནས་མི་མང་དེ་ཚོ་གིས་རི་སྐེད་དུ་བ་ཅིག་ཨ་ནི་ང་ཚོ་བོད་ཀྱི་ཆོས་དར་བཙུགས། དེ་ལ་ཡ་སྐུ་མདུན་སྐུ་པར་ཡར་བསྔོགས་ནས་དེའི་མདུན་ལ་ཡ་སང་བཏང་ནས་མཛད་སྒོ་འདྲ་བོ་བྱས་ཤག་མཛད་སྒོ་དེ་བྱས་ཏེ་ཙང་མ་དེ་ནས་ཁོ་ཚོ་མར་འགྲོ་ནས་རྟའུ་རྣམ་རྒྱལ་མཆོད་རྟེན་མདུན་ལ་ཡ་ནི་སང་བཏང་ནས། དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་འཆར་གཞི་དེ་འདྲ་ཡོད་ཡིན་ས་རེད། ཡོད་པ་ཡིན་ཙང་ད་མར་འགྲོ་དུས་ཙམ་མ་སོང་ག་སེ་ལམ་ཁ་ལ་མར་འགྲོ་དུས་ཙམ་མ་མ་གཅིག་སྤོང་ར་ལམ་ཁ་དེའི་ནང་ལ་བཀག་ནས་མི་སྒེར་ལ་ཡང་མཛད་སྒོ་བྱེད་ས་དེ་ལ་ཡང་ཁོང་ཚོས་བཀག་འགོག་བྱས་ནས་མར་འགྲོ་ས་དེ་རི་སྐེད་དུ་བ་ཅིག་བཀག་ནས་བཀག་པ་དང་ལམ་སང་སྐད་ཆ་ཁ་ཁ་ཡི་བཤད་ས་རག་མི་འདུག་ལམ་སང་ད་ལྟ་2011་ལོ་རང་ལུས་མེར་སྲེག་གནང་མཁན་གྱི་ཨ་ནེ་དཔལ་ལྡན་ཆོས་འཛིན་གྱི་སྤུན་ཀྱག་འོག་མ་ད་ལྟ་བྱང་ཆུབ་རྡོ་རྗེ་གི་མོ་ཊ་ལ་རྡོ་གཞུས་ནས་ཤེལ་སྒོ་དེ་ཚོ་བཅག་དེ་ནས་འདི་འདྲས་བྱེད་དགོས་ཡ་ག་རེ་རེད། སང་གཏོང་ཡ་མ་བཅུག་ད་ལྟ་ང་ཚོ་ལམ་ཁ་ལ་འགྲོ་མི་ཆོག་ག་རེ་རེད་ཟེར་ནས་འདི་འདྲས་ཀྱི་ཡ་མི་མང་ངོས་ནས་ཡ་སྐད་འདྲ་བོ་ཏོག་ཙམ་བརྒྱབ་པ་དང་ལམ་སང་ཨ་ནི་ག་རེ་ཟེར་ཁོང་ཚོ་གི་མི་མང་དཀྱིལ་ལ་ཡ་ཨ་ནི་གྲམ་པ་འཐོར་ཡ་དང་མེ་ཆུ་འཐོར་ཡ་གི་འདི་འདྲས་ཀྱི་རྡུལ་རྫས་མར་གཡུག་ཨ་ནི་མེ་མདའ་མར་བརྒྱབ་ནས་དེའི་ནང་ལ་འདི་འདྲས་ཟིང་འཁྲུག་ལངས་ས་ལངས་སྟངས་འདྲ་བོ་འདི་འདྲས་ལངས་ཤག་ཞུ་ཡ་ཡིན། ལགས་སོ། ད་མེ་མདའ་རྒྱག་ས་དང་མང་ཚོགས་ལ་གཅར་རྡུང་བཏང་ས་གཉིས་ཆ་དེ་ཨ་མྱེས་རྨ་ཆེན་འབུམ་ར་གི་སྒང་རེད་འདུག་མ་རེད། ད་ལྟ་གཅར་རྡུང་གཏོང་ས་ཟེར་ཡ་དེ། ཏ་རིག་6་གི་ད་ལྟ་ངས་ག་ཟེར་ཏ་རིག་6་ཉི་མ་བཟུང་དུས་ཙམ་པ་མཚན་གང་ཉེས་རྡུང་གཏོང་ཤག་ནི་མི་རེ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 ་ཁྲིད་ནས་ཉེས་རྡུང་གཏོང་ནས་ངས་ལབ་ཡིན་པ། ཏ་རིག་7་གི་དགོང་དག་མར་གཏོང་དུས་ཙམ་པ་རང་ཚུགས་བཟུང་ནས་འགྲོ་མི་ཐུབ་མཁན་ཆགས་ཤག་ཟེར་ཡ་དེ། ད་ལྟ་མེ་མདའ་མ་ཕོག་རྒྱུ་སྐབས་དེ་དུས་བཟུང་རྒྱུ་རེད། ད་ལྟ་མེ་མདའ་བརྒྱབ་པའི་སྐབས་སུ་མི་བཟུང་རྒྱུ་དེ་གི་དེ། ཨ་ནི་མེ་མདའ་མ་ཐོན་གྱི་མི་30་གཅར་རྡུང་རག་བསྡད་མཁན་དེ་ཨ་ནི་སྟག་རི་སྦྲུལ་གྱི་དགོང་དག་མཚན་ནག་གུང་མཚན་གཅིག་ཁོང་ཚོ་ཉེས་རྡུང་བཏང་ནས་དུས་སུ་བྱས་ནས་ཁ་སེ་རྨས་སྐྱོན་ཚབས་ཆེ་ཕོག་ཡོད་ས་དེ་དེ་གི་དེ་དེའི་སྐབས་དེ་རེད་ཟེར་ཡོད། ལགས་སོ། ད་བློ་བཟང་སྦྱིན་པ་ལགས། ད་འདི་མང་ཚོགས་ལ་གཅར་རྡུང་བཏང་མཁན་དང་མེ་མདའ་རྒྱག་མཁན་འདི་ཚོ་རྒྱ་མིའི་གི་དམག་མི་རེད་པས། ཡང་ན་ཅིག་ཉེན་རྟོག་པ་རེད་པས། ཡང་ན་དྲག་ཆས་སྤྲས་པའི་ཉེན་རྟོག་མི་སྣ་ག་རེ་ཡིན་པ། ཁོ་རང་ཚོ་མི་ག་ཚོད་ཅིག་སླེབས་པ་ཡིན་ན། འདི་གཅར་རྡུང་གཏོང་མཁན་དང་གང་འདི་གཅར་རྡུང་གཏོང་མཁན་དེ་ད་མང་ཆེ་བ་དམག་མི་རེད་ཟེར་ཏེ། ད་ལྟ་ཟིང་འཁྲུག་ལངས་པའི་ཉི་མ་དེ་ད་ལྟ་མེ་མདའ་རྒྱག་མཁན་དེ་ཚོ་ཚང་མ་དྲག་ཆས་ཉེན་རྟོག་པ་རེད་ཞུ་ཡ་ཡིན། ད་ཁོ་རང་ཚོ་གི་ཡིན་ན་དེ་ཡང་རྒྱ་མི་སྐད་ཀྱི་ཅི་ལབ་གི་འདུག་དྲག་ཆས་ཉེན་རྟོག་པ་རེད་ཞུ་ཡ་ཡིན། ད་ལྟ་གང་ཅག་འདི་རེད་ཤག་འདི་ནི་མི་ག་ཚོད་འདུག་ལབ་པ་ཡིན་ན་དེ། ཉེན་རྟོག་པ་གི་མོ་ཊ་ཆེ་བ་བཞི་དང་ཨ་ནི་དམག་མིའི་མོ་ཊ་བདུན་འདུག་ཟེར་གི་འདུག་རེད། ལགས་སོ། ཡང་དེ་རྗེས་ནས་གནས་ཚུལ་ཐོན་པ་ལྟར་ན་ད་རྒྱ་ནག་གི་ཅིག་གཞུང་དང་ཡང་ན་ཅིག་ད་དྲག་ཆས་སྤྲས་པའི་ཉེན་རྟོག་མི་སྣ་དེ་ཚོ་ཚང་མ་གི་རྨས་སྐྱོན་ཕོག་མཁན་ལ་ཅིག་དགོངས་དག་ཞུ་ཡ་དང་ཡང་ན་ཅིག་གུན་གསབ་སྤྲད་ཡ། ཡང་ན་ད་ཕྱོགས་གཉིས་ཆ་ནས་འདུམ་འགྲིག་བྱེད་ཡ་གི་དེ་འདྲའི་གནས་ཚུལ་ཅིག་ར་ཐོན་གི་འདུག་དེ་ཚོ་བདེན་པ་རེད་པས། ད་ཕན་ཚུན་གཉིས་ཆ་ཁ་མཆུ་བཤད་ཟེར། ད་དེ་འདྲའི་ཐོག་ནས་ཕར་དགོན་པ་རྟའུ་ཉང་ཚོའི་དགོན་པ་དང་ཨ་ནི་ད་ལྟ་རྫོང་ངོས་ནས་མར་ཡར་མར་བཤད་པའི་སྐབས་སུ་ག་འདྲའི་འདྲ་བོ་བྱུང་ཤག་ཟེར་ལབ་པ་ཡིན་ན་རེད་བ། གསལ་པོ་ཅིག་དང་ཡག་པོ་ཅིག་ར་འཕྲོད་པ་ཅིག་དགོས་ཁག་པོ་འདུག་ཡིན་ན་ཡང་ཨ་ནི་ད་ལྟ་ན་ཁ་སེ་རྨས་སྐྱོན་ཚབས་ཆེ་ཕོག་མཁན་དེ་ཉེས་རྡུང་རག་མཁན་དེ་ཚོ་ད་ལྟ་མི་18་དེ་བཟུང་ཚར་དུས་ཙམ་མ། རྟའུ་མི་མང་མང་ཆེ་བ་དེ་རྟའུ་ཉང་ཚོའི་དགོན་པའི་ཨ་ནི་ཆོས་ར་ནང་ལ་འཛོམས་བྱས་ནས། ད་རེས་ཡིན་ན་གང་ག་གི་མར་སྐད་རྒྱག་ནས་སྐད་རྒྱག་ག་འགྲོ་གི། ཨ་ནི་ཁྲོམ་སྐོར་དགོན་གྲྭ་ལ་འགྲོ་ནས་སྐད་རྒྱག་གི་ཡིན། དེ་ནི་ག་རེ་བྱེད་གི་ཡིན་ན་བྱེད་གི་ཡིན་ཟེར་ནས་ཧང་སང་ཡ་གི་རྟའུ་ནང་ལ་ཡ་ཡན་ལག་ཆེན་པོ་ལངས་འགྲོ་བྱས་ཤག་བྱས་དུས་ཙམ་མ་ནི་རྟའུ་ཉང་ཚོའི་དགོན་པའི་ད་མཁན་རིན་པོ་ཆེ་གཙོས་པའི་ད་བླ་སྤྲུལ་དགེ་བཤེས་ཚོ་གིས་ད་དེ་ཡར་མར་སྐད་ཆ་བཤད་ཡ་ད་དེ་ནས་གྲོང་གསེབ་ནང་ལ་ཡ་མི་གྲྭ་བ་དེ་ཚོ་གིས་ཡར་མར་སྐད་ཆ་བཤད་ནས་དེ་འདྲས་མ་བྱས་ནས་སྐད་ཅིག་ང་ཚོ་ཡར་མར་ཅིག་སྐད་ཆ་བཤད་ད་རིག་གི་རེད་ཟེར་ནས་ད་མི་མང་དེ་ཚོ་བཀག་ནས་དེ་འདྲས་བྱས་ཤག་དེ་བྱས་དུས་ཙམ་མ་ནི་རྟའུ་རྫོང་གི་ངོས་ནས་ཡི་ཐག་ཆོད་མི་འདུག་ད་མི་གི་སི་ཁྲོན་སིང་གི་སིང་ཝེ་ཧྥུའུ་ཧྲུའུ་ཅི་ཟེར་གི་འདུག་དེ་ཡིན་ན་ཡང་སི་ཁྲོན་སིང་གི་ད་ལྟ་མངའ་སྡེའི་བློན་ཆེན་ཡིན་ས་རེད། དེ་དང་ནི་བོད་ཀྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ལས་བྱེད་པ་ཁ་ཤས་ཀྱིས་ཡར་རྟའུ་ནང་ལ་ཡར་ཡོང་བྱས། དེ་ནས་དགོན་པ་དང་མཉམ་དུ་སྐད་ཆ་བཤད་ནས་གང་ཅིའི་དགོངས་དག་ཞུས་ཤག་ཟེར་གི་འདུག་ད་དགོངས་དག་ཞུ་ཡ་དེ་ཡང་ག་འདྲས་ཡིན་མིན་གནས་ཚུལ་ག་འདྲས་གསལ་བོ་ཅིག་ཡིན་ཧ་གོ་མ་སོང་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་ཉེས་རྡུང་ཚབས་ཆེ་ཕོག་བསྡད་མཁན་དང་མེ་མདའ་ཐེབས་རྒྱུ་དེ་གི་འགྲོ་སོང་ཚང་མ་ཨ་ནི་རྟའུ་ཉང་ཚོའི་དགོན་པའི་ངོས་ནས་བཏོན་ཤག་ཞུ་ཡ་ཡིན། ལགས་སོ། རྟའུ་ཉང་ཚོའི་དགོན་པ་རང་གིས་བཏང་ཡ་མ་གཏོགས་ད་རྒྱ་ནག་གི་སི་ཁྲོན་ཞིང་ཆེན་གི་ད་དམར་ཤོག་ཚོགས་པའི་གི་ཚོགས་གཙོ་གཞོན་པ་དང་དཀར་མཛེས་ཁུལ་གི་འགོ་ཁྲིད་ཚོ་མར་སླེབས་ན་ཡང་ཅིག་སྨན་ཁང་ནང་གི་སྨན་བཅོས་བྱ་གི་འགྲོ་གྲོན་དེ་ཚོ་རྒྱ་ནག་གཞུང་གིས་མ་བཏང་བ་ད་རྟའུ་ཉང་ཚོའི་དགོན་པ་རང་གིས་བཏང་བ་འདི་ལས་ཅིག་ག་རེ་བྱས་ནས་ཁོ་རང་ཚོས་རྒྱ་ནག་གཞུང་གིས་དངུལ་སྤྲད་མཁན་ཡིན་ན་དང་ལེན་མ་བྱས་པ་ཅིག་རེད་པས། དེ་ག་རེ་བྱས་ནས་དགོན་པ་གིས་སྤྲད་ཀྱི་ཡོད་ན། འདི་གལ་སྲིད་སྤྲད་པ་ཡིན་ན་ཡང་ཅིག་སྤྲད་འདུག་ལབ་ན་སྤྲད་ཤག་ཟེར་ཡ་བཟོ་འདྲ་པོ་ཅིག་མ་སྤྲད་ན་ལེན་གི་མ་རེད་བ། ཨ་ནི་ད་ལྟ་མི་རེ་རེ་ལ་ག་རེ་ཟེར་ན་ཉུང་མཐའ་ལ་ཕལ་ཆེར་ཁྲི་གཉིས་གསུམ་འགྲོ་གི་རེད། དེ་བྱེད་དུས་ཙམ་པ་མི་དེ་ག་ཚོད་ཅིག་ཡོད་རེད། ད་ལྟ་ངས་ཧ་མ་གོ་བ་ག་ཚོད་ཡོད་རེད་རོ། མེ་མདའ་རྒྱག་ཡ་ད་ད་ལྟ་ཉེས་རྡུང་ཚད་མེད་རག་བསྡད་མཁན་དཔེ་མང་པོ་རེད། ཡིན་ད་ཡིན་ན་ཧ་གོ་དཔེ་ཁག་པོ་འདུག་དེ་གས་དེ་ལ་འགྲོ་སོང་ཧང་སང་ཡ་འགྲོ་གི་རེད། ད་ཡིན་ན་ཡང་ཅིག་གི་ཁོང་ཚོ་གི་ཡང་བློ་ལ་བབ་པ་ཅིག་དང་ཡང་དེ་ནས་ཡར་མར་ག་རེ་མ་འདྲེས་ན་གང་ཞིག་དགོན་པའི་ངོས་ནས་འགྲོ་སོང་ཚང་མ་ཁོང་ཚོ་གིས་བཏོན་ཤག་དེའི་ཐོག་ནས་ངས་གསལ་བོ་ཅིག་ཧ་གོ་མ་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་བུ་བློ་བཟང་སྦྱིན་པ་ལགས། ད་ང་དུས་ཚོད་མང་པོ་ཅིག་མི་འདུག་དྲི་བ་མཐའ་མ་དེ་ད་དྲི་བ་ཟེར་ན་ར། ད་ཕ་ཡུལ་གི་ཁྱོད་ཕ་ཡུལ་ལྟ་བུ་བྱུང་ནས་ཟེར་ན་ཡང་ཅིག་སོ་སོ་གི་ལུང་པ་སྐད་ཀྱི་སྟེང་ནས་ཅིག་ད་ཕྱི་ལོགས་ན་གདུང་སེམས་མཉམ་སྐྱེད་བྱ་གི་ཡོད་པ་དང་གནས་ཚུལ་འདི་ལ་དོ་སྣང་བྱ་གི་ཡོད་པ་འདི་གི་ཕྱོགས་ཀྱི་གནས་ཚུལ་འདི་གསལ་བོ་ཅིག་གོ་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ཁྱེད་སོ་སོ་གི་ཕ་ཡུལ་གི་ལྟ་བུ་སྐད་ཀྱི་ནང་ནས་སོ་སོ་གི་ད་ཕ་ཡུལ་གི་མི་མང་ལ་ཅིག་གནས་ཚུལ་རྣམས་ངོ་སྤྲོད་བྱས་པ་ན་དེ་ག་རེ་བྱས་ཡོད་ན་མདོར་བསྡུས་ཅིག་གསུང་གནང་ན། ལགས་སོ། ད་ལྟ་ངས་ད་ལྟ་དོན་དག་གཉིས་ཞུ་ཆོག་པ་ཅིག་ད་ལྟ་བོད་ནང་ལ་ཡ་གཞིས་ལུས་བོད་རིགས་སྤུན་ཟླ་དེ་ཚོ་གིས་ལོ་གཅིག་ནང་ལ་ཡ་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་དུས་ཆེན་ཁྱད་པར་ཅན་དེ་ག་རེ་རེད་ལབ་པ་ཡིན་ན་རྒྱལ་བ་བསྟན་འཛིན་རྒྱ་མཚོའི་འཁྲུངས་སྐར་དེ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་ད་ལྟ་བུའི་འཁྲུངས་སྐར་སྐབས་ལ་གནས་ཚུལ་དེ། བོད་ནང་ལ་ཡང་གཞིས་ལུས་བོད་རིགས་སྤུན་ཟླ་དེ་ཚོ་གིས་ གཞི་རྩ་ཡི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་རྟགས་མཚན་ཅིག་དང་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་ཙམ་པ་ད་དེའི་གནས་ཚུལ་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་དངོས་ཡོད་གནས་ཚུལ་ལག་ལེན་གྱི་ཐོག་ནས་ར་འཕྲོད་པའི་ཐོག་ནས་མ་འོངས་པ་ལ་ཡང་སྦུག་གོང་ས་མཆོག་ལ་ཡང་འདི་འདྲ་བའི་སྐུའི་ག་རེ་ཟེར་སྐུའི་འཁྲུངས་སྐར་སྐབས་ལ་ཡང་གནས་ཚུལ་མི་ཡོང་བ་དེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཚོ་ལ་ཡང་རྒྱ་ནག་ཕྱོགས་ལ་གནོན་ཤུགས་སྤྲད་དགོས་ཡ་དེ་ངའི་ལྟ་བུ་མི་མང་གི་ཚབ་ཞུས་ནས་ཨ་ནི་རེ་སྐུལ་ཞུ་གི་ཡིན་ཞེས་གཅིག་དང་། ཨ་ནི་ངའི་ལྟ་བུ་ཁོང་གི་སྟེང་ནས་ད་ལྟ་དུས་ཚོད་མེད་ཡིན་ཙང་ངས་མདོར་བསྡུས་ཅིག་བཤད་ཆོག་པ་ཅིག་ང་གཉིས་ཀྱི་སྲུ་མོ་གི་ནུ་རུ་སྐད་ཆ་བཤད་ལ་གི་ད་ཆི་གི་དུམ་དེ་ལ། ཨབ་དུ་རི་མོ་ནོ་ཆོག་དོན་ཁྱེར་རེ་གི་ཅི་ག་དེ་པའི་ཧེ་ཞིག་གི་དུབ་ཁྲི་དུ་མ་ཁྲི་གི་སྐད་ཆ་སྐྱེས་པའི་ཅེ་དག་གི་གནས་ཚུལ་ཧ་གོ་པའི་གར་ཀ་ང་ར་ཐུང་ངོ་གོ་ར་གི་ཅི་ག་ང་གཉིས་ཀྱི་སྐད་ཆ་ཅིག་བཤད་ལ་དུ་མི་དེ་ལ། རྟའུ་ནང་ལ་མྱོང་འདྲ་དུ་ལོང་འདྲེ། མྱོང་འདྲ་དུ་ལོང་སི་ཟ་མ་གོ་སི་དང་ང་ཡི་དག་གི་ཟ་མ་ཚེ་ཀེ་ལ་ལ་འགབ་ཞིག་གི་གོ་རོ། དེ་ཟ་མ་དུ་ཁུར་ཁུར་དུ་ཅེ་རེ་དག་གི་བཟའ་སི་ག་འགྲོ་བ་དག་མྱ་རེ་ཡི་ལ་ང་གཉིས་སྐད་ཆ་གི་དུ་ཐུང་ངོ་། ཅི་ག་ནི་དུ་གཉིས་གཉིས་ཆོ་གི་མ་ངེ་རེ་ཅུ། བརྡ་རྟགས་ཁོས་གོ་རོ། བརྡ་རྟགས་དུ་ཁོས་རེ་ཅུ་གཉིས་གཉིས་ནང་ཁོ་ཡི་སྐད་ཆ་ཅི་བཤད་ལ་སྒྲིག་སྐད་འཁྱེར་ལ་དུ་གཉིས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 ་ལེན་ག་རེ་དེའི་ས་ནི་གཉིས་གཉིས་ཁེ་ཆུང་གི་སེམས་ལུགས་སྟོང་པ་ཅེ་རེ་ཡི་ལ་ངོ་། ཅི་ག་སྤྱི་བཏང་ནི་གཉིས་གཉིས་ཨ་ནུ་ཐུ་མཐུན་འབྲེལ་ཡོད་ལ་རེ་གི་ཁོར་ཡུག་སྲུང་སྐྱོབ་ཡོད་ལ་མ་ལ་གནས་ཚ་ཆི་སི་གི་གི་མ་འདྲ་ག་ཡི་འདི་ཅེ་སི་དོ་འཛམ་བུ་གླིང་ནི་ན་ག་ས་ག་ངར་ལ་མ་འོངས་པ་དུ་ངོ་བ་ད་གཉིས་གཉིས་དེ་ཡག་གི་སུ་མོ་མཐུན་འབྲེལ་ག་ཡི་བར་དོ་ངའི་རེ་བ་ངོ་ཅི་ག་དུ་ནི་ངའི་སྐད་ཆ་བཤད་ལ་བདག་དུས་སུ་བ་ཐུབ་པའི་དུ་དུ་ལ་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བཞུགས་སྒར་རྡ་རམ་ས་ལ་ན་འཚོ་སྡོད་བྱས་ཡོད་པའི་རྟའུ་བློ་བཟང་སྦྱིན་པ་ལགས་ཡིན། བློ་བཟང་སྦྱིན་པ་ལགས་ཀྱིས་དེ་རིང་གི་ལས་རིམ་གྱི་ནང་དུ་རྟའུ་ས་ཁུལ་དུ་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་མཁན་གྱི་སེར་སྐྱ་མང་ཚོགས་ལ་དྲག་གནོན་བྱས་པའི་གནས་ཚུལ་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ད་གོང་དུ་རྟའུ་གི་གནས་ཚུལ་ངོ་སྤྲོད་བྱས་པ་དང་རེ་ཞིག་ནས་ད་རྒྱ་ནག་གིས་བོད་ཀྱི་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཐད་ལ་བསམ་བློ་གསར་བ་ཞིག་ཡོང་གི་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེའི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་ཁག་ནི་ད་བརྙན་འཕྲིན་གྱི་བརྡ་རྟགས་འདི་ཆེས་སྡེར་མ་ཆུང་བ་གི་སྟེང་ནས་ཡག་པོ་ཞིག་སྒྲིག་ཡ་ཡིན་ན་ང་རང་ཚོ་མཐོང་ཐུབ་པའི་རྐྱེན་གྱིས་ད་སྡེར་མ་ཆུང་བ་དེ་ཚོ་སྒྲིག་སྟངས་ག་འདྲ་ཞིག་ཡིན་པ་དེ་ངོ་སྤྲོད་ཟེར་མདོར་བསྡུས་སུ་བྱ་གི་ཡིན། ད་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་དུ་རྒྱ་ནག་གི་ཆབ་སྲིད་ལ་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་གདན་འདྲེན་བྱས་ནས། རྒྱ་ནག་གིས་བོད་དུ་འཛིན་པའི་སྲིད་བྱུས་དང་འབྲེལ་བའི་བསམ་བློ་གསར་བ་ག་རེ་ཐོན་གྱི་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་སངས་རྒྱས་སྐྱབས་ལགས་དེ་རིང་གི་བགྲོ་གླེང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་གོང་དུ་ང་རང་ཚོས་ད་ངོ་སྤྲོད་བྱས་པ་ལྟར་རྟའུ་རུ་མང་ཚོགས་ལ་དྲག་གནོན་བྱས་པ་དེ་རེད། ད་ཉེ་ཆར་ཅིག་ད་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ནི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ལ་ད་བོད་ཀྱི་ནང་དུ་ཅིག་གུ་ཡངས་པོ་འདྲ་བོ་བཏང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཤམས་ཆོག་པའི་གནས་ཚུལ་ཞིག་ཐོན་ཡོད་རེད། ཡང་དེ་གི་རྗེས་ནས་ཡང་ཨ་རིའི་ད་གཞུང་ཚབ་ཆེན་མོ་ཡང་ལྷ་ས་ལ་ཕེབས་པའི་གནས་ཚུལ་དེ་ལ་སོགས་པ་ཅིག་གནས་ཚུལ་ཅིག་འདྲ་མི་འདྲ་མང་པོ་ཞིག་ཐོན་པའི་སྐབས་འདི་ལ། ད་རྟའུ་ནས་དྲག་གནོན་བྱས་པའི་གནས་ཚུལ་འདི་ཐོན་པའི་སྐབས་སུ། ད་ཁྱོད་རང་གི་ཉམས་ཞིབ་པ་ཞིག་གི་ངོས་ནས་བཤད་ན། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ཅིག་འགྱུར་བ་ཅིག་ཐེབས་ཀྱི་འདུག་དགོངས་ཀྱི་འདུག་གས། ཡང་ན་ད་རྟའུ་ནས་དྲག་གནོན་བྱས་པ་འདི་ག་འདྲ་ཞིག་ལ་ངོས་འཛིན་བྱ་དགོས་ཀྱི་རེད། ད་སྤྱིར་བཏང་ད་རེས་རྟའུ་གི་དྲག་གནོན་འདི་གི་ཨ་ནི་རྒྱ་ནག་གཞུང་གསར་པ་ཞི་ཅིན་ཕིང་གི་དབུ་ཁྲིད་པའི་གཞུང་གསར་པ་འདི་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་སྔོན་གྱི་གཞུང་རྙིང་བ་ནང་བཞིན་འགྱུར་བ་ཞིག་ཡང་འགྲོ་མེད་ཡ་དེ་དཔེ་དེ་གསལ་བོ་བསྟན་ཡོད་རེད། མུ་མཐུད་དུ་བོད་གི་སྒང་ལ་ཨ་ནི་དྲག་གནོན་གྱི་སྲིད་བྱུས་དང་ལྟ་བ་མཁྲེགས་པོ་གི་སྲིད་བྱུས་དེ་བེད་སྤྱོད་བྱེད་ཀྱི་ཡོད་ཡ་དེ་ད་རེས་གི་རྟའུ་གི་གནས་ཚུལ་དྲག་གནོན་གྱི་གནས་ཚུལ་འདི་གི་ཨ་ནི་གསལ་བོ་གསལ་བཤད་བྱེད་ཐུབ་ཡ་ཅིག་རེད། ལགས་སོ། སངས་རྒྱས་སྐྱབས་ལགས། ད་རྟ་བོ་གཅིག་པོ་མ་རེད། དཔེར་ན་ཁམས་ལི་ཐང་དང་དེ་བཞིན་དུ་ཁམས་དཀར་མཛེས། ད་རུང་མགོ་ལོག་གི་ས་ཁུལ་ཁག་ཅིག་ནས་ཡང་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ར་སྲུང་བརྩི་གཞི་རྒྱ་ཆེན་པོ་བྱས་ཡོད་ན་ཡང་འདི་འདྲའི་དྲག་གནོན་བྱས་མི་འདུག་ཡང་འདི་གི་སྒང་ནས་བལྟས་ནས་ཡོང་ན་འདི་ཚོ་ཅིག་ས་གནས་ཀྱི་འགོ་ཁྲིད་དང་རག་ལས་པ་ཞིག་རེད་པས་ན་དབུས་གཞུང་གི་སྲིད་བྱུས་དང་འབྲེལ་བ་ཡོད་པ་ཞིག་རེད། སྤྱིར་བཏང་རྒྱ་ནག་དབུས་གཞུང་གི་བོད་ཀྱི་ཐོག་ལ་འཛིན་ཡག་གི་སྲིད་བྱུས་དེ་འགྱུར་བ་ཡོད་མ་རེད། གཅིག་གྱུར་གྱི་ཅིག་དྲག་གནོན་དང་ལྟ་བ་མཁྲེགས་པོའི་སྲིད་བྱུས་དེ་གསལ་བོ་རེད། དཔེར་ན་ཉེ་བའི་དུས་སུ་ཅིག་ཡུས་ཀྲེང་ཧྲེང་ལྟ་བུ་མཚོན་ན་དང་འདྲ། ཨ་ནི་ད་ལྷག་པར་དུ་ད་ལྟ་ཨ་རི་ན་ཚོགས་འདུ་ཞུགས་བཞིན་པའི་ཡང་ཅེ་ཆི་དང་ཁོ་རང་ཚོ་གི་གཏམ་བཤད་མང་པོ་ཅིག་གི་ནང་ནས་བོད་ཀྱི་ཐོག་ལ་འཛིན་ཡག་སྲིད་བྱུས་དེ་རྦད་དེ་མཁྲེགས་པོ་ཡིན་པ་གསལ་བོ་རེད། ད་ད་ལྟ་ཁྱེད་གོང་ནས་ཞུས་པ་ནང་བཞིན་ཅིག་ས་ཆ་ཁ་ཤས་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་དྲག་གནོན་མ་ཡོང་བ་དེ་ཡང་ས་གནས་སོ་སོ་གི་གནས་སྟངས་ཀྱི་ཁྱད་པར་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་དཔེར་ན་ས་ཆ་ཁ་ཤས་ཀྱིས་འཁྲུངས་སྐར་སྲུང་བརྩི་དང་མཉམ་དུ་ཨ་ནི་དེའི་སྔོན་ལ་ཡང་ན་ས་གནས་སོ་སོ་ལ་མཛད་སྒོ་ཡོད་དུས་སྒང་ལ་དེ་དང་མཉམ་དུ་ཨ་ནི་འཁྲུངས་སྐར་སྲུང་བརྩི་བྱས་ཡིན་ཙང་། རྒྱ་ནག་གཞུང་གིས་ཅིག་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་ཡག་གི་ཐད་ཀའི་དེ་འདྲ་ཅིག་འཛིན་ཡག་ཟེར་ན་འདྲ། ཁོ་ཚོ་ཅིག་འཇུ་ས་འདྲ་བོ་མ་རྙེད་ཡག་དེ་འདྲ་ཡི་རེད། ཕྱོགས་གཅིག་ནས་ཅིག་ས་ཆ་ཁ་ཤས་ཀྱིས་ས་གནས་ཀྱི་གནས་སྟངས་ཀྱི་ཁྱད་པར་སྒང་ནས་དཔེར་ན་དྲག་གནོན་བྱེད་ཡག་ལས་ཨ་ནི་དེ་འདྲ་བཞག་བཞག་ན་དེའི་གི་ཅིག་སྤྱི་ཚོགས་སྒང་ལ་ཤུགས་རྐྱེན་མེད་ཡག་དང་ཆེན་པོ་མ་ཆགས་ཡག་ཆེད་དུ་ཨ་ནི་དེ་འདྲ་བཞག་ཡོད་ཡག་ས་གནས་ཀྱི་གནས་ཚུལ་ཁ་ཤས་ཅིག་རེད། དེ་དམིགས་བསལ་རེད། དེ་མ་གཏོགས་སྤྱིར་བཏང་རྒྱ་ནག་དབུས་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་རྦད་དེ་མུ་མཐུད་དུ་གཞུང་གསར་བ་ནང་བཞིན་ཅིག་ལྟ་བ་མཁྲེགས་པོ་དང་ཨ་ནི་དྲག་གནོན་རང་གི་སྲིད་བྱུས་དེ་བེད་སྤྱོད་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། རེད། སངས་རྒྱས་སྐྱབས་ལགས། ད་རུང་ཡང་གཞན་དག་ཅིག་གོང་དུ་རྟ་བོ་གི་གནས་ཚུལ་ངོ་སྤྲོད་བྱེད་ཡ་སྒང་ལ་ད་རྟ་བོ་གི་དྲག་གནོན་བྱ་མཁན་ད་ཉེན་རྟོག་མི་སྣ་ན་ཆོག་གི། དྲག་ཆས་སྤྲས་པའི་ཉེན་རྟོག་མི་སྣ་ན་ཆོག་གི། ན་ས་གནས་གི་གཞུང་ན་ཆོག་གི། རྨས་སྐྱོན་ཕོག་མཁན་དེ་ཚོ་ཅིག་དགོངས་དྭངས་ཞུ་ཡ་གི་གནས་ཚུལ་ཅིག་འདུག་ད་དགོངས་དྭངས་ཞུས་པ་ཡིན་ན་འདྲ། འདུམ་འགྲིག་ཞུས་པ་ཡིན་ན་འདྲ། འདི་ག་ག་རེ་མཚོན་གི་ཡོད་ན། ད་དེ་གཞུང་གིས་དམག་མི་གི་དྲག་ཆས་ཉེན་རྟོག་པ་གིས་མི་མང་དཀྱུས་མ་མ་དོན་དག་གཅིག་ཡང་མེད་པའི་སྒོ་ནས་ཨ་ནི་མེ་མདའ་གཞུ་ཡ་དེ་དགོངས་དག་ཞུ་ཡ་དང་། གལ་ཏེ་ཅིག་དགོངས་དག་ཞུ་ཡ་རེད་ཟེར་དེ་འདྲ་གི་གནས་ཚུལ་ཁ་གསལ་བོ་མི་འདུག་ད་གལ་ཏེ་དེ་བདེན་པ་ཡིན་མིན་མི་ཤེས་གི་ར། གལ་ཏེ་དེ་ཡིན་ཡང་དེ་གི་འགྲིག་གི་བ་མ་རེད། དེ་ཁྲིམས་འགལ་རེད། ཅིག་མི་མང་དཀྱུས་མ་ལ་མེ་མདའ་གཞུ་ཡ་གི་འདི་འདྲ་གནས་ཚུལ་དེ་དགོངས་དག་ཟེར་ཡ་དང་ཡང་ན་འདུམ་འགྲིག་བྱེད་ཡ་དེ་འདྲ་གི་གནད་དོན་དེ་རྦད་དེ་ཅིག་དོན་དག་སེལ་ཐུབ་ཡ་མ་རེད། གཞུང་གི་ནོར་འཁྲུལ་རེད། ནོར་འཁྲུལ་དེ་ཁྲིམས་འགལ་ཡིན་ཙང་ཁྲིམས་འགལ་གི་ཁྲིམས་ཀྱི་ཐོག་ནས་ལག་བསྟར་བྱས་ནས་མེ་མདའ་གཞུ་མཁན་འབྲེལ་ཡོད་ཚང་མ་ཁྲིམས་ཐག་བཅད་དགོས་པ་མ་གཏོགས་ཅིག་དགོངས་དག་ལབ་ཡ་དང་ཡང་ན་འགྲིག་མཐུན་བྱས་སོང་ཟེར་ཡ་དེ་ཚོ་ད་ལྟ་གནས་ཚུལ་དེ་ཆེ་རུ་མ་འགྲོ་ཡ་དང་། ད་ལྟ་གི་མི་མང་གི་ཁོང་ཁྲོ་དང་མེ་མདའ་གཞུ་མཁན་དེ་ཚོ་དང་ཨ་ནི་དེ་ཚོ་གི་ནང་མི་ཡིན་ན་འདྲ། སྤུན་སྤུན་ཀྱག་ཡིན་ན་འདྲ། ས་གནས་དེ་གི་རྟ་བོ་ས་གནས་གི་མི་མང་གི་ངོ་རྒོལ་བྱེད་ཡ་དང་ཨ་ནི་མུ་མཐུད་དུ་ངོ་རྒོལ་བྱས་ནས་དོན་དག་དེ་ཆེ་རུ་མ་འགྲོ་ཡ་གི་ཐབས་ཇུས་ཅིག་ཡིན་པ་མ་གཏོགས་ཅིག་དེ་གི་རྒྱ་ནག་གཞུང་གི་ངོས་ནས་བོད་ཅིག་ས་གནས་དེ་གི་མི་མང་ལ་དངོས་གནས་ཤ་ཚ་ཡ་དང་ཨ་ནི་དགོངས་དག་ལབ་ཡ་དེ་འདྲ་ཅིག་གི་དོན་དག་ཆོད་གོ་མ་རེད། དེ་ཁྲིམས་འགལ་རེད། ཁྲིམས་ཀྱི་ཐོག་ནས་ཐག་གཅོད་དགོས་ཡ་ཅིག་རེད། རེད། ལགས་སོ། སངས་རྒྱས་སྐྱབས་ལགས། ད་གསུངས་པ་ནང་བཞིན་དུ་ཁྲིམས་ཀྱི་སྒང་ནས་ཐག་གཅོད་མ་བྱས་ཡ་ན་ད་སོ་སོ་ཅིག་གནས་ཚུལ་ཡག་རུ་བཏང་ཡ་གི་རྣམ་པ་དེ་མཚོན་གི་མེད་པ་དེ་གསལ་བོ་ཞིག་ཡོང་གི་འདུག་ཡང་སངས་རྒྱས་སྐྱབས་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པའི་སྐབས་སུ་བཀའ་གསུངས་སོང་། ད་རྒྱ་ནག་གི་འགོ་ཁྲིད་ད་ཡང་ཅེ་ཁྲི་དང་དེ་བཞིན་དུ་ཡུས་ཀྲིན་ཧྲིན་གསུངས་སོང་། ད་རྒྱ་ནག་གི་ད་འགོ་ཁྲིད་ཡུས་ཀྲིན་ཧྲིན་ཁོ་རང་ད་ཉེ་ཆར་ད་བླ་བྲང་ལ་སླེབས་ནས་བླ་བྲང་ནས་ཡང་གཏམ་བཤད་རབ་དང་རིམ་པ་ཞིག་བྱས་ཡོད་རེད། གཏམ་བཤད་དེ་ཚོ་ནང་ང་བལྟས་ཡ་ན་ད་རྒྱ་ནག་དབུས་གཞུང་གིས་ད་བོད་ལ་འཛིན་པའི་སྲིད་བྱུས་དེ་ཚོ་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་ད་ཁོ་རང་གི་གཏམ་བཤད་ཀྱི་ནང་གི་རེ་རེ་རེ་བཞིན་དུ་བཤད་པ་ཡིན་ན། དང་པོ་དེ་ཁོ་རང་གི་ད་རྒྱལ་བ་རིན་པོ་ཆེའི་སྒང་ལ་འཛིན་པའི་སྲིད་བྱུས་དེ་ཅིག་རྣམ་པ་གསར་བ་ཞིག་མཐོང་གི་འདུག་བས། དེ་དཔེར་ན་ཡང་ཅེ་ཁྲི་གིས་ག་རེ་བཤད་ཡོད་རེད་ཟེར་ན། བོད་དང་ཤར་ཏུར་ཀི་སི་ཐན་ད་ལྟ་རྦད་དེ་རང་དབང་རྦད་དེ་སྔོན་ནས་བྱུང་མ་མྱོང་། ལོ་རྒྱུས་སྟེང་ན་བྱུང་མ་མྱོང་ཡོད་དེ་འདྲ་རང་དབང་ཡོད་ཟེར་ཡ་དེ་དང་། ཨ་ནི་ཡུས་ཀྲིན་ཧྲིན་གིས་ད་ལྟ་བླ་བྲང་ས་ཆ་ནས་ཅིག་ཆོས་དང་རིག་གཞུང་དང་ད་རྒྱལ་བ་རིན་པོ་ཆེའི་སྒང་ལ་གཏམ་བཤད་བྱས་དུས་སྒང་ལ་རྦད་དེ་སྔོན་གྱི་སྲིད་གཞུང་རྙིང་པ་དང་ལྷག་པར་དུ་དམར་ཤོག་ཚོགས་པའི་གི་ལྟ་བ་མཁྲེགས་ཤོས་ཀྱི་དུས་སྐབས་ཀྱི་སྲིད་བྱུས་དེ་དང་འགྱུར་བ་གཅིག་ཀྱང་འགྲོ་ཡོད་མ་རེད། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། ཨ་ནི་ལྷག་པར་དུ་དབུ་མའི་ལམ་གྱི་སྒང་ལ་ཁོ་རང་གིས་ད་ལྟ་ཡུས་ཀྲིན་ཧྲིན་གྱིས་ག་རེ་བྱེད་དགོས་རེད། དེ་རྒྱ་ནག་གཞུང་གི་རྩ་ཁྲིམས་དང་འགལ་ཡ། དེ་མི་རིགས་ས་གནས་རང་སྐྱོང་དང་འགལ་ཡ་དེ་འདྲ་རེད་ཟེར་བཤད་དུས་སྒང་ལ་ད་རྦད་དེ་ངོ་མ་གི་གཞུང་རྙིང་པ་གི་ལྟ་བ་མཁྲེགས་འཛིན་ཆེ་ཤོས་ཀྱི་སྐབས་ཀྱི་སྲིད་བྱུས་དང་གཅིག་པ་གཅིག་ཡིན་པ་མ་གཏོགས་ཅིག་བོད་པ་སྒང་ལ་གུ་ཡངས་རུ་འགྲོ་ཡ་གི་དེ་འདྲ་གི་ཅིག་རྣམ་འགྱུར་ཅིག་སྤུ་ཙམ་ཡང་མེད་པ་ཅིག་རེད། རེད། ཡང་བླ་བྲང་གི་ཕྱོགས་ནས་ད་ཆོས་ལུགས་ཀྱི་གནད་ཡོད་མི་སྣ་དང་འགོ་ཁྲིད་ད་འབྲེལ་ཡོད་མི་སྣ་མང་པོ་ཞིག་ལ་གཏམ་བཤད་གནང་བའི་སྐབས་སུ། ཆོས་ལུགས་པ་གི་འགོ་ཁྲིད་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་ཆབ་སྲིད་ཀྱི་སྒང་ནས་ད་ལམ་ཐིག་ཅིག་འཇལ་དགོས་ཀྱི་རེད་ཟེར་ནས་སྐད་ཆ་དེ་འདྲ་དེ་བཤད་འདུག་དེ་གི་ནང་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་གི་ཅིག་བྱ་གི་ཡོད་ཅིག་མཐོང་གི་འདུག་བས། ཡིན་ནའང་ཅིག་དེ་ཟིག་ཅིག་བཞག་གི་ཡོད་འདྲ་བ་ཞིག་མཐོང་གི་འདུག་ད་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་ཡག་གི་སྲིད་བྱུས་དེ་སྤྱིར་བཏང་གཏན་འཁེལ་ཡ་ཞིག་རེད། ལྷག་པར་དུ་ག་ནས་གཏན་འཁེལ་ཡ་རེད་ཟེར་ན། བོད་ཀྱི་བཞུགས་མོལ་ཚོགས་འདུ་གི་སྒང་ནས་གཏན་འཁེལ་ཡ་ཞིག་རེད། དེ་ད་ལྟ་གི་རྒྱ་ནག་གི་དབུ་ཁྲིད་ཟེར་བ་ཚང་མ་དེའི་ཚོགས་འདུ་སྒང་ལ་ཞུགས་ཡོད་པ་དང་སྲིད་བྱུས་དེ་གཏན་འབེབས་བྱེད་མཁན་ཞིག་རེད། དེ་འདི་སྒང་ལ་ད་ལྟ་ང་ཚོ་གིས་ནོར་འཁྲུལ་ག་རེ་ཤོར་གི་ཡོད་ན། ང་ཚོ་བོད་པ་གི་ཕྱོགས་ནས་ཅིག་ཚིག་གཅིག་གཉིས་ཅིག་ལ་ལྟ་ནས་འོ་ད་སྲིད་བྱུས་དེ་དེ་འགྱུར་བ་ཡོད་ས་རེད། དཔེར་ན་གོང་གི་དེ་ཆབ་སྲིད་སྒང་ནས་ཏཱ་ལའི་བླ་མ་དང་དཔེ་དེ་ས་མཚམས་གསལ་བོ་བཟོ་དགོས་རེད་ཟེར་དེ་འདྲ་གི་གཏམ་བཤད་བྱས་དུས་སྒང་ལ་འོ་ད་ཆོས་ལུགས་བཤད་མི་འདུག་ཆོས་ལུགས་སྒང་ནས་རེ་བ་ཅིག་ཡོད་ས་རེད། དེ་ཚོ་ཚང་མ་ང་ཚོ་གི་ཅིག་ཚིག་གི་སྒང་ནས་མ་འཛིན་ཅིག་ཚིག་གཅིག་རེ་གཉིས་རེ་གི་འགྱུར་བ་དེ་ལ་ང་ཚོ་ཅིག་དེའི་གི་འགྱུར་བ་ཅིག་ཐོན་གི་ཡོད་ངོས་འཛིན་བྱས་ན་ནོར་འཁྲུལ་རེད། སྤྱིར་བཏང་གི་རྒྱ་ནག་གཞུང་གིས་ད་རེས་ཆོས་ལུགས་དབུ་ཁྲིད་དེ་ཚོ་དང་མཉམ་དུ་སྐད་ཆ་བཤད་དུས་སྒང་ལ། ད་ཡང་ཁོ་རང་གིས་དེ་ནས་ཆོས་ལུགས་མི་སྣ་དེ་ཚོ་ཕོག་ཐུག་ཆེན་པོ་མ་འགྲོ་ཡག་ཆེད་དུ་ཁོ་ཚིག་གཅིག་རེ་གཉིས་རེ་འགྱུར་བ་བཏང་སྲིད་ཀྱི་རེད། སྤྱིར་བཏང་རྒྱ་ནག་གཞུང་གི་སྲིད་ཇུས་བོད་ཐོག་ལ་སྲིད་ཇུས་འགྱུར་བ་འགྲོ་ཡ་དེ་དཔེ་དེ་རེ་བ་གཅིག་ཡང་མེད་ཡ་གཅིག་རེད། ག་རེ་ན་བོད་ཀྱི་བཞུགས་མོལ་ཚོགས་འདུའི་སྒང་ནས་སྲིད་ཇུས་དཔེ་དེ་ཁ་ཕྱོགས་དང་ལངས་ཕྱོགས་ཚང་མ་གཏན་འཁེལ་ཚར་རེད། ད་ད་ལྟ་བོད་ནང་ལོགས་ནས་ཅིག་བློ་ཡུལ་ལས་འདས་པ་ཅིག་གནས་ཚུལ་ཛ་དྲག་དེ་འདྲ་བྱུང་ཡོང་དུས་སྒང་ལ། ཛ་དྲག་གི་གནས་སྟངས་དེ་ཚོ་ཅིག་ཞི་འཇམ་ཆགས་ཡག་གི་ཆེད་དུ་ཁོ་རང་གི་ཅིག་འགོ་ཁྲིད་རྣམ་པ་གི་ཚིག་ཁ་ཤས་འགྱུར་བ་བཏང་ནས་དེ་འདྲ་བཤད་སྲིད་ཀྱི་རེད། དེ་ཚོ་ལ་ང་ཚོ་གི་ཅིག་གུ་ཡངས་རུ་འགྲོ་བ་རེད་ཟེར་དེ་འདྲ་ངོས་འཛིན་བྱས་ན། ང་ཚོ་ཏག་ཏག་བསྡད་དགོས་མ་རེད། ང་ཚོ་གལ་ཆེ་ཤོས་དེ་རྒྱ་ཆེའི་བོད་རིགས་མི་མང་གི་སྒང་ལ་ཨ་ནི་དོན་ལྡན་པའི་སྲིད་ཇུས་གུ་ཡངས་རུ་འགྲོ་གི་ཡོད་མེད་དང་། རྒྱ་ཆེའི་བོད་མི་མང་ལ་ག་རེ་བྱེད་ཀྱི་འདུག་དེ་ལྟ་དགོས་དེ་གལ་ཆེན་པོ་རེད། ད་ད་ལྟ་ལྷག་པར་དུ་རྟའུ་དོན་རྐྱེན་སྒང་ནས་རྒྱ་ནག་གཞུང་གི་དཔེ་དེ་གསལ་བོ་མངོན་རེད། རྒྱ་ནག་གཞུང་གི་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་དཔེ་དེ་མཁྲེགས་པོ་ཡིན་པ་དེ། དཔེར་ན་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ཡ་ཙམ་ལ་མེ་མདའ་ཞིག་དགོས་ཡ་དོན་རྐྱེན་དེ་འདྲ་རེད། དེ་འདིའི་སྒང་ལ་རྒྱ་ནག་གཞུང་གི་སྲིད་ཇུས་དེ་ད་དཔེ་དེ་འགྱུར་བ་འགྲོ་གི་མེད་ཡ་དེ་གསལ་བོ་རེད། ལགས་སོ། ད་ལྟ་ང་རང་ཚོ་དེ་རིང་གི་ལས་རིམ་ནང་ལ་ལྟ་མཁན་དང་ཉན་མཁན་རྣམ་པ་ཡང་ད་ཁ་པར་ལ་སོགས་པ་བརྒྱུད་ནས་ལས་རིམ་འདི་ནང་དུ་མཉམ་ཞུགས་གནང་སྟེ་དེ་རིང་གི་སྐུ་མགྲོན་ལ་བཀའ་འདྲི་ཞུ་ཆོག་པའི་ད་གོ་སྐབས་ཤིག་ཡོད་རེད། ད་ནི་ང་རང་ཚོའི་ཁ་པར་ལེན་ཡ་འགོ་རྩོམ་གི་ཡིན། དང་པོ་དེ་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཀྱིས་ཁ་པར་བཏང་གི་འདུག་ཚེ་དབང་དཔལ་འབྱོར་ལགས། དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་སངས་རྒྱས་སྐྱབས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟ་སངས་རྒྱས་སྐྱབས་ཀྱིས་གསུངས་སོང་། རྩ་བའི་རྒྱ་ནག་གཞུང་གི་སྲིད་བྱུས་ལ་ནི་འགྱུར་བ་ཡོད་མ་རེད་ཅེས་གསུངས་སོང་། ཡིན་ན་ཡང་ད་ངས་བཀའ་འདྲི་ཞུ་ཡ་གང་ཡིན་ཟེར་ན། གཅིག་མར་ཁམས་ཕྱོགས་ན་རེད། ཨ་ནི་ཁོང་ཨ་མདོ་ཕྱོགས་ན་རེད། ལྷག་དོན་དུ་ཨ་ནི་ཁོང་ལྷ་སའི་ཕྱོགས་ལ་ཨ་ནི་རྩ་བའི་རྒྱ་ནག་དབུས་གཞུང་གི་ཡིག་ཐོག་ལ་ཨ་ནི་ཁོང་ཅིག་འགྱུར་བ་མེད་པ་ཡིན་ནའི། ཨ་ནི་ཅིག་ག་རེ་ཟེར་བ་རེད། ས་གནས་ས་ཐོག་ལ་ཨ་ནི་ཁོང་འགྱུར་བ་བཏང་ཡོད་པ་ཅིག་ཨ་ནི་ཁོང་མང་པོ་ཅིག་སྐད་ཆ་གོ་གི་འདུག་ལྷག་དོན་དུ་ད་ལོ་བལ་ཡུལ་ནང་ལ། ཨ་ནི་ཅིག་ག་རེ་ཟེར་བ་རེད། སྐུའི་འཁྲུངས་སྐར་སྲུང་བརྩི་དེ་ལོ་མང་པོ་ཅིག་ལ་དམ་དྲག་ཤུགས་ཆེན་པོ་བྱས་ཡོད་རེད་དེ། ད་ལོ་ཨ་ནི་ཁོང་ཅིག་དམིགས་བསལ་ཨ་ནི་ཁོང་ཅིག་ད་ཞིབ་བཤེར་བྱས་པ་མ་གཏོགས་འཁྲུངས་སྐར་སྲུང་བརྩི་ཅིག་གང་ལ་གང་རྒྱ་ཆེ་བ་ཞིག་ཁོང་ལ་བྱས་ཐུབ་པའི་གི་ཐབས་ཤེས་ཤིག་ཁོང་ཚོས་ཅིག་ཆོག་མཆན་ལ་མ་གཏོགས་སྤྲད་ཤག་དེ་འདྲའི་བཟང་དུས་ངས་ཞུ་ཡ་གང་ཡིན་ཟེར་ན། ཕྱིའི་དངོས་པོ་ལ་ཨ་ནི་ཁོང་ཅིག་ཡིག་ཐོག་ལ་རྒྱ་ནག་དབུས་གཞུང་གིས་ཨ་ནི་ཁོང་ཅིག་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ལབ་པ་ཡིན་ནའི། ནང་དོན་ལ་ཨ་ནི་ཅིག་ག་རེ་ཟེར་རྒྱ་ནག་གཞུང་གིས་ད་སྐྱབས་མགོན་རིན་པོ་ཆེ་སྐུའི་མཛད་འཕྲིན་དང་། ཨ་ནི་ཕྱི་རྒྱལ་ཁག་གིས་ཨ་ནི་ཁོང་རྒྱལ་ཁབ་མང་པོ་ཅིག་གིས་ད་ཚོགས་པ་སྐྱིད་སྡུག་ཁག་ཨ་ནི་གྲོས་ཚོགས་མང་པོ་ཅིག་གིས་ཨ་ནི་ཁོང་ཅིག་ག་ཅིག་ད་གནོན་ཤུགས་ལ་བརྟེན་ནས་རྒྱ་ནག་གཞུང་གི་ནང་དོན་ལ་ཨ་ནི་ཏོག་ཙམ་ཅིག་འགྱུར་བ་ཕྱིན་པ་ཞིག་ཨ་ནི་མངོན་རྒྱུ་མེད་དམ་ཟེར་དེ་འདྲ་ཞིག་ཨ་ནི་ཅིག་བསམ་ཚུལ་ཅིག་ཡོད་མ་རེད་པས་ཟེར་ངས་བཀའ་འདྲི་འདི་རིགས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། སངས་རྒྱས་སྐྱབས་ལགས་ད་ལ་ལན་མདོར་བསྡུས་ཅིག་གསུང་རོགས་གནང་། ལགས། ད་དྲི་བ་དང་པོ་དེ་སྤྱིར་བཏང་བོད་ནང་ལོགས་ནས་འགྱུར་བ་འགྲོ་གི་ཡོད་ཡ་རེད་ཟེར་ཡ་གི་གནས་ཚུལ་དེ་ཚོ་རྒྱ་ནག་གཞུང་འབྲེལ་དང་ཨ་ནི་ཁུངས་ལྡན་པ་གནས་ཚུལ་མ་རེད། གནས་ཚུལ་དཔེར་ན་ཚོགས་འདུ་དེ་འདྲ་གི་སྒང་སུ་ཨ་ནི་མཁས་པ་དེ་ཚོ་བགྲོ་གླེང་བྱེད་དུས་སྒང་གི་གཏམ་བཤད་དེ། མཁས་པ་གི་བགྲོ་གླེང་བྱེད་ཡ་གི་གཏམ་བཤད་དེ་དང་རྒྱ་ནག་གཞུང་གི་སྲིད་བྱུས་དང་ཆབ་སྲིད་སྐད་ཆ་དེ་ཚོ་རྦད་དེ་ལོགས་སུ་འགྲོ་གི་ཡོད་རེད། དེ་དོན་དག་གཅིག་རེད། ད་གཉིས་པ་དེ། གནས་ཚུལ་ཡོང་ཁུངས་དེ་ཚོ་ཁུངས་བཙན་པོ་ཡིན་དགོས་རེད། དཔེར་ན་རྒྱ་ནག་གཞུང་འབྲེལ་གྱི་ངོས་ནས་ཅིག་གསལ་བསྒྲགས་བྱས་ཡོད་ཡ་དེ་འདྲ་ཡིན་དགོས་རེད། དེ་འདྲ་མི་འདུག་གཞན་དག་གནས་སྟངས་ལ་ཁ་ནས་བོད་ནང་ལོགས་ནས་གནས་སྟངས་འགྱུར་བ་འགྲོ་འདུག་ཟེར་ཡ་དེ་ངས་མཐོང་གི་ཡོད་མ་རེད། དཔེར་ན་ད་དཔེ་མཚོན་ཡག་ཤོས་དེ་ད་དེ་འཁྲུངས་སྐར་ཉི་མ་མི་མང་ལ་མེ་མདའ་གཞུ་ཡ་དེ་རེད། ད་དེ་ལས་ཛ་དྲག་ཅིག་ད་ཡོད་མ་རེད། དེ་རེད། ད་བལ་ཡུལ་ནང་ལོགས་ཀྱི་དེ་བལ་ཡུལ་གྱི་གནས་སྟངས་དེ་ ག་འདྲ་ཅིག་འགྱུར་བ་འགྲོ་གི་ཡོད་རེད། གཅིག་ད་རྒྱ་ནག་གཞུང་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་སླེབས་ཡོང་གི་ཡོད་རེད་དེ། གལ་ཆེ་ཤོས་དེ་བལ་ཡུལ་ནང་ལོགས་ཀྱི་གཞུང་གི་འགྱུར་བ་དང་རྒྱལ་སྤྱིའི་སྟེང་གི་གནོན་ཤུགས་ཀྱིས་ཨ་ནི་ཅིག་བལ་ཡུལ་ནང་ལོགས་ནས་ད་ལོ་དམིགས་བསལ་གྱི་དེ་འདྲ་གནས་ཚུལ་བྱུང་བ་མ་གཏོགས། དེ་ཅིག་རྒྱ་ནག་གཞུང་གི་བོད་སྒང་ལ་སྲིད་ཇུས་འགྱུར་བ་འགྲོ་ནས་བལ་ཡུལ་ནང་འགྱུར་བ་འགྲོ་རྒྱུ་ཅིག་མཐོང་གི་ཡོད་པ་མ་རེད་ལགས། ལགས་སོ། དེ་ནས་ཡང་རྒྱ་གར་ལྷོ་ཕྱོགས་ནས་བློ་བཟང་ཟླ་བ་ལགས་ཀྱིས་ཞལ་པར་གནང་གི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཁྱོད་བརྙན་འཕྲིན་གྱི་སྒྲ་དེ་མར་མེད་ཡ་ཅིག་ནས་གསུངས་བཞག་ན། ལགས་སོ། ཐུགས་རྗེ་ཆེ། ང་རང་ཚོ་ཁ་པར་གྱི་སྐད་ལམ་དེ་ཡག་པོ་ཅིག་མི་འདུག་གསལ་བོ་ཁྱོན་ནས་གོ་གི་མི་འདུག་དེ་ནས་སངས་རྒྱས་སྐྱབས་ལགས། ད་རུང་དེ་ད་གོང་དུ་ང་རང་གཉིས་ཀྱི་ཡུས་ཀྲིན་ཧྲིན་གྱི་ད་གཏམ་བཤད་དེ་གའི་སྐོར་ནས་སྐད་ཆ་བཤད་རེད། ཡང་ཁོ་རང་དེ་ནང་གི་གཅིག་ད་སྐད་གཉིས་སློབ་ཁྲིད་ལབ་པ་དེ་ལབ་གི་འདུག་ད་སྐད་གཉིས་སློབ་ཁྲིད་ཀྱི་ཁོང་གི་དགེ་བ་རྒྱུ་མཚན་ལ་བལྟས་ན་ཡང་ཅིག་མི་རིགས་མཐུན་སྒྲིལ་ཡར་རྒྱས་གཏོང་ཡ་དང་། ད་ཕན་ཚུན་ལ་རྒྱུས་ལོན་བྱེད་ཡ་ལ་ཕན་ཐོགས་ཡ། སོ་སོ་གི་ལས་ཀ་བཙལ་ཡ་དང་འཚོ་བ་ཡར་རྒྱས་གཏོང་ཡ་ལ་ཕན་ཐོགས་ཡ་དེ་འདྲ་གི་སྐོར་དང་། ད་ད་རུང་དེ་སྲིད་ཇུས་ཅིག་འདྲ་བོ་ཞིག་ཏུ་སློབ་གྲྭ་ལ་འགྲོ་མ་རན་པའི་སྔོན་ནས་ད་རྒྱ་ཡིག་དང་ད་ཅིག་སྐད་གཉིས་སློབ་ཁྲིད་དུ་ཅིག་གཙོ་བོ་བྱས་ཡ་དེ་འདྲ་ཞིག་བཤད་འདུག་དེ་གི་ཤུགས་བསྟན་དེ་ག་རེ་ཞིག་རེད། དེ་གཙོ་བོ་དེ་རེད། དཔེར་ན་ད་བླ་བྲང་ལྟ་བུ་མཚོན་ན་ང་ཚོ་དཔེ་མཚོན་ཡག་ཤོས་རེད། ད་ལོ་བོད་རིགས་ཀྱི་སློབ་ཕྲུག་མང་པོ་ཅིག་མཐར་ཕྱིན་ནས་ལས་ཀ་མ་རག་ནས་ངོ་རྒོལ་བྱས་ཡ་རེད། དེ་ཡིན་དུས་སྒང་ལ་ལས་ཀ་མ་རག་ཡ་གི་དཀའ་ངལ་དེ་གིས་སྤྱི་ཚོགས་བདེ་ལྷང་བདེ་འཇགས་ཡོད་པ་མ་རེད། ད་རྒྱ་ནག་གཞུང་གི་ད་ལྟ་གི་དཔེར་ན་ཡུས་ཀྲིན་ཧྲིན་ད་ལྟ་བླ་བྲང་ཡིན་གི་སྐད་ཆ་གལ་འགངས་ཅན་གཉིས་བཤད་ཡོད་རེད། དང་པོ་དེ་ཡར་རྒྱས་གཏོང་དགོས་རེད། གཉིས་པ་དེ་བདེ་འཇགས་རེད། དེ་ཡར་རྒྱས་གཏོང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། བརྟན་ལྷིང་དང་བདེ་འཇགས་ཡོང་ཡ་ཆེད་དུ་རེད། ད་ལྟ་ཁོ་རང་གིས་ཅིག་སྐད་རིགས་གཉིས་སྦྱོང་དགོས་པ་རེད་ཟེར་ཡ་དེ། ཁོ་རང་གིས་སྐད་རིགས་གཉིས་སྦྱངས་ན་མ་འོངས་པ་ན་ཅིག་བོད་རྒྱ་བར་ལ་འབྲེལ་བ་ཡག་པོ་ཡོང་ཡ་དང་། མི་རིགས་མཐུན་སྒྲིལ་ཡོང་ཡ་དང་། ཨ་ནི་ལས་ཀ་རག་གི་ཟེར་ཡ་དེ། དེ་དཔེ་དངོས་ཡོད་གནས་ཚུལ་དང་འགལ་འདུག་རེད། རྒྱུ་མཚན་ག་རེ་རེད་ན། ང་ཚོ་བོད་ནང་ལོགས་ཀྱི་སློབ་མ་ཚང་མ་མཐར་ཕྱིན་དུས་སྒང་ལ། ཁོ་སྦྱང་བྱ་དང་སྤྱི་ཚོགས་དེ་སྒང་ལ་ཡོང་དུས་སྒང་ལ། དཔེར་ན་རྒྱ་ནག་གཞུང་གི་གཞུང་ཞབས་བསྡུ་དུས་སྒང་ལ། ཁོ་རང་གི་རྒྱལ་ཡོངས་ཀྱི་ཡིག་ཚད་ནང་ལོགས་ན་བོད་ཡིག་ཡོད་མ་རེད། ཁྱོད་སྐད་རིགས་གཉིས་སྦྱངས་ཡོང་དུས་སྒང་ལ། སློབ་གཉེར་དེ་འདྲ་ལོ་མང་པོ་ཅིག་བྱས་མཐར་ཕྱིན་དུས་སྒང་ལ་ཁྱོད་ལས་ཀ་རག་གི་ཡོད་མ་རེད། ད་ཁོ་རང་གིས་ད་ལྟ་གི་ས་གནས་ཀྱི་བོད་རིགས་ཀྱི་མི་མང་དང་མཐུན་པ་བྱས་ནས། ཨ་ནི་ཁོ་རང་སློབ་གྲྭ་དེ་ཚོ་འགྲོ་དུས་སྒང་ལ། ད་སྐད་རིགས་གཉིས་ཀྱི་སློབ་གསོ་གལ་ཆེན་པོ་ཡིན་ཡ་དང་། དེ་ཚོ་གི་མ་འོངས་པ་ན་ལས་ཀ་རག་ལ་ཁྱད་པར་འགྲོ་གི་རེད་ཟེར་གོ། དོན་དངོས་སུ་གསལ་བོ་རེད། བོད་ཡིག་སྦྱངས་ནས་མཐར་ཕྱིན་ཡོང་དུས་སྒང་དཔེར་ན་ད་གཞུང་ཞབས་ལ་ཡིག་ཚད་བཏང་དུས་སྒང་ལ་རྩ་བ་ཉིད་ནས་གོ་སྐབས་ཡོད་པ་མ་རེད། རྒྱ་ཡིག་ཚང་མ་སྦྱང་མཁན་དེ་ཚོ་གི་ག་དུས་ཡིན་ན་ཁོ་རང་ཚོ་ཡིག་ཚད་འཕྲོད་འགྲོ་གི་རེད། དེ་འདི་སྒང་ལ་དེ་ད་ལྟ་ཡུས་ཀྲིན་ཧྲིན་ལྟ་བུ་མཚོན་ན་ཁོ་སློབ་གྲྭ་དེ་ལ་བཅར་ནས། ཨ་ནི་སློབ་གྲྭ་དེ་དང་འབྲེལ་ཡོད་ལ་སྐད་ཆ་བཤད་དུས་སྒང་ལ་ཏན་ཏན་དེ་འདྲ་ཞིག་ལབ་དགོས་པ་མ་གཏོགས། དངོས་གནས་ཀྱི་སྐད་རིགས་གཉིས་སྦྱང་མཁན་གྱི་དེ་ལ་ཐེ་ལན་འདུག་ཨེ་ཟེར་ན། རྒྱ་ནག་ནང་ལོགས་ནས་ལས་ཀ་བཙལ་ཡ་དང་ལས་ཀ་ཡག་ཤོས་དེ་རག་གི་འདུག་ཨེ་ཟེར་ན། དེ་ཡོད་པ་མ་རེད། དེ་གསལ་བོ་རེད། རེད། ལགས་སོ། ད་སངས་རྒྱས་སྐྱབས་ལགས། ད་དུས་ཚོད་མང་པོ་ཞིག་མི་འདུག་ཡུས་ཀྲིན་ཧྲིན་ཁེར་ད་འདིའི་སྔོན་ལ་དཀར་མཛེས་ལ་ཕྱིན་ཡ་རེད། ད་ཉེ་ཆར་འདི་བླ་བྲང་ལ་ཕྱིན་པའི་སྐབས་སུ་ཡང་འབྲོག་པ་ཚོ་གཏན་སྡོད་བྱ་ས་གི་ཁང་པ་ནང་ང་བཅར་འདུག་དེ་གི་ག་རེ་མཚོན་གི་ཡོད་ན་མདོར་བསྡུས་ཅིག་གསུང་རོགས་གནང་། ད་སྤྱིར་བཏང་ད་རེས་ཀྱི་ཞི་ཅིན་ཕིང་གི་འགོ་ཁྲིད་གོ་ནོ་གི་གཞུང་འདི་གིས་མི་མང་དང་ཐག་ཉེ་རུ་བཏང་ཡ་དང་། མི་མང་དང་མཉམ་དུ་འདྲེས་དགོས་ཡ་མང་པོ་ཅིག་བྱེད་དགོས་རེད། དེ་ཅིག་རྒྱ་ནག་གི་ཅིག་དབུ་ཁྲིད་རྣམ་པ་གི་ཅིག་འཁྲབ་སྟངས་ཅིག་ཡིན་པ་མ་གཏོགས། དམིགས་བསལ་གྱི་དེ་ལ་ཅིག་འགྱུར་བ་ཟེར་ཡ་དེ་འདྲ་ངོས་ལེན་བྱེད་ཡ་ཁག་པོ་རེད་ཤག་ད་དཀར་མཛེས་ལ་འགྲོ་དུས་སྒང་ལ་དོན་དག་གཅིག་པ་རེད། ཆོས་ལུགས་ཀྱི་མི་སྣ་དེ་ཚོ་ཐུག་དུས་སྒང་ལ་གལ་ཆེ་ཤོས་དེ། ཨ་ནི་ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་དང་མཐུན་པ་བྱེད་དགོས་པ་རེད་ཟེར། བོད་བརྒྱུད་ནང་བསྟན་དེ། ད་དེའི་སྒང་ནས་ནི་ཆོས་ལུགས་ག་དུས་ཡིན་ན་རྒྱལ་སྤྱི་ཅན་དང་རྒྱ་ནག་དང་བསྟུན་དགོས་ཡ་ཅིག་ཆགས་དགོས་ཡ་དང་། དེ་ལས་ཆོས་ལུགས་ཀྱི་ལམ་ཁ་མེད་ཡ་དེ་གསལ་བོ་གསུང་དགོས་པ་མ་གཏོགས། ཅིག་ཁོ་རང་མི་མང་ནང་ལ་འགྲོ་ཡ་དེ་ཚོ་ད་སྤྱིར་བཏང་གི་ཆབ་སྲིད་པ་གི་འཁྲབ་སྟོན་ཅིག་ཡིན་པ་མ་གཏོགས། དམིགས་བསལ་གྱི་ང་ཚོ་ཧང་སང་དགོས་ཡ་ཅིག་མ་རེད་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཡིན། སངས་རྒྱས་སྐྱབས་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་སོ་སོའི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ཁོངས་དང་བོད་པའི་སྤྱི་ཚོགས་སུ་ཕོ་མོ་འདྲ་མཉམ་མེད་པ་འདྲ་མཉམ་ཡོང་ཐབས་དང་། བུད་མེད་ཀྱི་ཤེས་ཡོན་དང་ནུས་པ་གོང་འཕེལ་གཏོང་ཕྱོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་འདིའི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ།